རྒྱ་མི་གིས་འཇར་པན་ལོ་བརྒྱད་དམག་རྒྱག་དེ་འཇར་པན་དམག་མི་བསད་ཡ་དེ་གྲངས་ཀ་དེ་དང་། བོད་མི་གིས་1950 58 57 58 59 རྒྱ་མི་ལ་དམག་རྒྱག་ནས་ང་ཚོ་བོད་མི་རྒྱ་མི་བསད་པ་གྲངས་ཀ་བརྩིས་ན་ང་ཚོ་བོད་མི་རྒྱ་མི་བསད་པ་གྲངས་ཀ་མང་ས་རེད། བདེ་སྲུང་ལས་ཁུངས་ནང་སོ་པ་འདུག་གཟབ་གཟབ་བྱེད་དགོས་ས་རེད་ཟེར། བོད་མི་ཡོང་དེ་བདེ་སྲུང་ལས་ཁུངས་འགྲོ་ཕོད་ཀྱི་མི་འདུག་བ། རྒྱ་མི་དེ་བཀག་ཐུབ་པ་རེད་བ། དེ་རིང་ང་ཚོས་གངས་ཅན་པའི་ལེ་ཚན་ནང་ལ་ཡ་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་སྐུ་ངོ་ཟླ་བ་ཚེ་རིང་ལགས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། དེ་རིང་ང་ཚོས་གླེང་མོལ་ཞུ་ཡུལ་དེ་གཙོ་བོ་ཉེ་ལམ་སྤྱི་ཟླ་9པའི་ཚེས་3ཉིན་མཇུག་སྒྲིལ་ཟིན་པའི་རྒྱ་ནག་གི་དམག་གཟིགས་མཛད་སྒོ། Military Parade དང་འབྲེལ་བའི་ཐོག་ནས་ང་ཚོས་གླེང་མོལ་ཞུ་ཡ་ཡིན། སྐུ་ངོ་ཐོག་མ་དེ་ང་ཚོར་དུས་ཚོད་གནང་བ་སྙིང་ཐག་པ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། སྐུ་ངོ་ད་སྐུ་ངོ་གིས་ད་ལྟ་རྒྱ་ནག་ནང་ལ་གནམ་བདེ་སྒོ་མོ་ཐང་ཆེན་ལ་ཡ་རྒྱ་ནག་གིས་སྐོང་ཚོགས་གནང་བའི་ད་ལྟ་དམག་གཟིགས་མཛད་སྒོ་དེའི་ཐོག་ལ་ཡ་ནི་ར་ཤི་ཡ་གི་སྲིད་འཛིན་ཝི་ལ་ཌི་མིར་ཕུ་ཊིན་དང་ག་རེ་ཟེར་རེད། ནོར་ཐི་ཀོ་རི་ཡ་གི་གཙོ་འཛིན་ཀིམ་ཇོང་ཨུན་ཚང་མ་ཚང་འཛོམས་ཐོག་ནས་དེ་རྒྱལ་སྤྱིའི་རང་བཞིན་དུ་གྲོས་བསྡུར་བྱས་ཀྱི་གནད་དོན་ཞིག་ཆགས་སོང་། རྒྱ་ནག་གི་དམག་གཟིགས་མཛད་སྒོ་དེ་ཐོག་ལ་སྐུ་ངོའི་དགོངས་ཚུལ་ག་རེ་ཡིན། ད་ཕྱོགས་ཚང་མ་ཕན་ཚུན་བར་ལ་བྱུང་བ་ནུབ་ཕྱོགས་རྒྱལ་ཁབ་དང་དཔེ་ཁ་གཏད་བཅག་ཡ་བྱུང་བ། ད་དེ་འདྲའི་སྒང་ལ་འགྲོ་བསྡད་ཡོད་པ་དེ་ཧ་ཅང་གསལ་བོ་རེད་འདུག་བ། དེ་ནང་ལ་ལྷག་པར་དུ་ད་རེས་དེ་ཕུ་ཏིན་དང་ཞི་ཅིན་ཕིང་དེ་ནི་དེ་སོག་པོ་གི་སྲིད་བློན་ཡོད་ར། ཁོ་ཚོ་ཚང་མ་ཐུག་ནས་རྒྱ་ནག་དང་ར་ཤི་ཡ་བར་ལ་སྣུམ་དང་གེ་སི་དེ་ཚོ་བཙོང་ཡ་བྱུང་བ། དེ་ཚོ་གན་རྒྱ་ད་དངོས་གནས་བཞག་ཐུབ་སོང་། ད་དེ་ལོ་མང་པོར་བཞག་མ་ཐུབ་རེད། ཕྱོགས་གཉིས་ཀ་གི་ཕན་ཚུན་བར་ལ་དོགས་པ་བྱས་ཡིད་ཆེས་མེད་པ་བྱས་པ་རེད། ད་ད་ལྟ་ཁོ་ཚོ་དེ་ད་རེས་དེ་དམག་གི་སྒྲིག་གཤོམ་བརྒྱུད་ནས་འབྲེལ་བ་དེ་གོ་སྐབས་དེ་བཏོན་ནས་ཁོ་ཚོ་གན་རྒྱ་བཞག་སོང་བ། དེ་ཐུག་དང་དེ་ནས་དམག་སྒྲིག་གཤོམ་བྱས་ཡ་དེ་ནང་ལ་དཔེར་ན་ཅིག་མི་མེད་པའི་གི་གནམ་གྲུ་དང་རྡུལ་ཕྲན་མཚོན་ཆ། དེ་ནས་ལྷག་པར་དུ་དེ་མཚོ་ཐོག་གྲུ་གཟིངས་ཆེ་ཡག་དང་ལྟོ་ཟས་ཀྱི་མེ་ཤུགས་འཕུར་མདའ་ཡོད། དེ་ཚོ་དེ་དམིགས་བསལ་ནན་ཏན་བྱས་ནས་ཚུར་ལོག་བཏོན་བསྡད་ཡ་ཞུ་བ། ད་དེ་ཚོ་ཚང་མ་དེ་ཨ་མི་རི་ཀ་ལ་དམིགས་བསྡད་པ་ཡིན་པ་ཧ་ཅང་གསལ་བོ་རེད། ཁྲོམ་ཕུ་གིས་བཤད་འདུག་ཁོ་ཚོ་བྱས་ཡ་དེ་ང་ལ་བསྟན་ཡ་ཆེད་དུ་རེད། ངས་བལྟས་པ་ཡིན་ཟེར། དངོས་གནས་བསྟན་ཡ་ཁོ་ཆེད་དུ་རེད། དེ་ཐོག་ནས་ག་རེ་མཚོན་དགོས་རེད་ཟེར། རྒྱ་ནག་གཞུང་གིས་མགོ་ལངས་ནས་སྔོན་མ་ནས་རྒྱ་ནག་གཞུང་རྒྱ་ལོག་ལ་ལངས་ཡ་ཐབས་ཤེས་བྱས་བསྡད་ཡོད། མི་གཞན་པ་ཚོ་འབུད་རྒྱག་རྒྱག་ཁོ་རང་ཚོ་རྒྱ་ལོག་ལངས་ང་བར་གནས་ཡིན་མདོག་མདོག་བྱས་ནས། ད་རིང་མདུན་ལ་ཡག་ཅིག་ཐོན་ནས་ཡོད། ད་ཁོ་རང་མཚོན་ཆ་དེ་ཚོ་དེ་ཡིན་པ། ཁོ་ཚོ་དེ་སི་ཀི་ཤི་ཨེ་ཅེ་དེ་ཅིན་ཅང་དེ་བྱང་ཀོ་རི་ཡ་དང་ར་ཤི་ཡ་དེ་མཉམ་རུབ་ཡིན་པ། དེ་འདྲའི་གི་རྣམ་པ་དང་སྟེང་དུ་འོན་ཀྱང་། ཁོ་ཚོ་བར་ལ་ཡིད་ཆེས་དེ་རྦད་དེ་འདྲ་མི་འདུག་ག་རེ་རེད་ཟེར་ན། ཁོ་ཚོ་འགོ་ཁྲིད་གསུམ་མཉམ་དུ་འཛོམས་ནས་སྐད་ཆ་བཤད་ཡ་དེ་འདྲ་བྱུང་མ་སོང་ཨ། དེ་འདྲ་བྱུང་མེད་པ་དེ་ག་རེ་རེད་ཟེར་ན། སྔོན་མ་གི་དོགས་པ་དང་དེ་ཚོ་མུ་མཐུད་དུ་བསྡད་སྡོད་ཀྱི་འདུག་ཨ། དེ་ཚོ་དེ་གསུམ་མཉམ་དུ་འཛོམས་ང་ཚོ་ག་རེ་བྱས་སུ་གྲོས་བྱས་པ་ཡིན་ན། ད་དམིགས་བསལ་འདྲ་ཞིག་ཞུ་ཕྱིར་རོ། དེ་བཞིན་ཁོ་ཚོ་གསུམ་མཉམ་དུ་དེ་འདྲ་བྱུང་ཡོད་མ་རེད་དེ། འོན་ཀྱང་ཨ་མི་རི་ཀ་དང་ཡོ་རོབ་དང་དེ་ཚོ་ལ་ཕར་བརྡ་ལན་སྤྲད་ནས་ཁ་གཏད་དུ་མུ་མཐུད་དུ་འགྲོ་ཡ་ཡིན་པ། དཔེར་ན་ཁྲོམ་ཕུ་དང་རྒྱ་ནག་དང་ཨ་རི་གཉིས་བར་ལ་གི་ཚོང་འབྲེལ་གྱི་དེ་ཐོག་ལ་ད་ལྟ་བར་གན་རྒྱ་ཏག་ཏག་བཞག་ཐུབ་ཡོད་མ་རེད། རྒྱ་ནག་གཞུང་གི་ཁོ་ཚོ་གི་ནང་ཁུལ་སྐད་ཆ་བཤད་སྟངས་དང་དེ་ཚོ་ལ་ཞིབ་འཇུག་བྱས་ཡོད་ན། ད་རྒྱ་ནག་གཞུང་ད་ངས་ཡག་པོ་བྱས་ན་འདྲ་ག་རེ་བྱས་ན་མ་བྱས་ན་ཁྲོམ་ཕུ་ང་ཚོ་བཞག་གི་མ་རེད། ད་ཁ་གཏད་བཅག་ཡ་རེད་མ་གཏོགས་ལམ་ཁ་ཡོད་མ་རེད་བསམ་ཡ་ཁོ་ཚོ་གི་སེམས་ནང་ལ་དེ་འདྲའི་གྲ་སྒྲིག་ཅིག་འདུག་བ། དེ་འདྲའི་གྲ་སྒྲིག་སྒང་ལ་དེ་ནས་ད་ཁྲོམ་ཕུ་དང་ཅིན་ཅང་ཨུན་དང་དེ་ཚོ་འཁྲིད་ཐུབ་པ་ཡིན་ན་ཁོ་རང་སྟོབས་ཤུགས་འདྲ་ཞིག་རེད་བ། དེ་བཞིན་ང་ཚོ་དེ་མཐོང་ཐུབ་ཡ་དེ་ལ་ད་རེས་དེ་བརྒྱུད་ནས་རྒྱ་ནག་གཙོས་པའི་གི་ཨ་རི་དང་གཙོས་པའི་དེ་གཉིས་བར་ལ་ཕན་ཚུན་བར་ལ་གདོང་ཐུག་ཁ་གཏད་བཅག་ཡ་ཞུ་བ། དཔལ་འབྱོར་ཐོག་ཁ་གཏད་བཅག་ཡ། དེ་ནས་མ་འོངས་པ་དམག་ཤུགས་ཐོག་ཕར་ཞེད་སྣང་སྐུལ་རེ་བྱས་ན་སྐུལ་ཡ། དེ་ཚོ་ཐོག་ལ་ད་ལེའུ་གསར་བ་ཅིག་འགོ་བཙུགས་པ་ཡིན་པ་ཅིག་དེ་འདྲ་ཅིག་ངོས་འཛིན་བྱས་ན་འགྲིག་རེད་བསམ་ནས། དེ་བཞིན་འོན་ཀྱང་རྒྱ་མི་ངོ་ཤུགས་ནི་ངས་གང་དུ་ཞུས་དང་ཁོ་ཚོ་དངོས་གནས་ཀྱི་མཁྲེགས་པོ་ཞིག་བསྡད་ཐུབ་རེད་དེ་དོགས་པ་རེད། ད་རུང་ར་ཤི་ཡ་དེ་ར་ཤི་ཡ་སྲིད་འཛིན་གི་དེ་དང་ར་ཤི་ཡ་གི་གསར་འགོད་པ་ལ་སྐད་ཆ་བཤད་ཡ་ཅིག་འདུག་བ། དྲི་བ་དྲིས་ལན། དེ་ནང་ལ་དེ་ནས་སྐད་ཆ་བཤད་སྟངས་དེ་ཚོ་ཉན་པ་ཡིན་ན་རྦད་དེ་དེ་འདྲ་རེད་མི་འདུག་བ། འཇགས་བསྡད་ཡ། མ་ཚད་ཨ་རིའི་ངོ་ཤུགས་ལ། ར་ཤི་ཡ་གི་ད་ལྟ་ལངས་ཕྱོགས་ག་རེ་རེད་འདུག་ཟེར་ན། ཨ་རི་ང་ཚོ་གྲོགས་པོ་ཡིན། ང་ཚོ་དཀའ་ངལ་ཚང་མ་བཟོ་འདུག་ཡོ་རོབ་རེད་ཟེར་ཡ་འདྲ་བྱས་བ། ཁོ་རང་ཨ་རི་དང་ཡོ་རོབ་གཉིས་བར་ལ་དཀྲུག་ཤིང་རྒྱག་ཡག་ཐབས་ཤེས་བྱེད་ཀྱི་འདུག་ཨ་རི་ཡ་དེ་འདྲ་བྱེད་ཀྱི་དེ་བྱུང་། མ་འོངས་པ། ཨ་རི་དང་དེ་བར་ལ་དེ་མ་རེད་དེ། ར་ཤི་ཡ་དང་རྒྱ་ནག་གཉིས་བར་ལ་ག་འདྲ་འགྲོ་དེ། ཅིག་འགྱུར་བ་འགྲོ་སྲིད་ཡ་རེད་མ་གཏོགས་དེ་མིན་ན་ཕན་ཚུན་བར་ལ་དེ་ཚོགས་པ་གཉིས་བྱས་བ། ཁ་གཏད་རྣམ་པ་དེ་ད་གཏན་འཁེལ་བ་འདྲ་བོ་འདྲ་ཞིག་ཆགས་བསྡད་མཐོང་འདུག་ལགས་སོ། དེ་སྐུ་ངོ་ལྟ་བུ་ཆ་མཚོན་པ་ཡིན་ན་ད། ལོ་30་ལྷག་ཙམ་བོད་མིའི་སྒྲིག་འཛུགས་ལ་ཡ་ཞབས་ཕྱི་ཞུས་ཡོད་རེད། ད་ག་ནང་བཞིན་གྱི་ཐའེ་ཝན་བོད་སྐུ་ཚབ་དོན་གཅོད་ཀྱི་ཐུགས་འགན་བཞེས་ཡོད་རེད། ད་དམིགས་བསལ་བོད་མིའི་སྒྲིག་འཛུགས་ནང་ལ་ཡ་རྒྱ་ནག་སྒང་ལ་ཡ་དམིགས་བསལ་ཉམས་མྱོང་ཡོད་པ། ཉམས་ཞིབ་དེ་དཔེ་དེབ་མང་པོ་ཞིག་བཏོན་ཤག་སྐུ་ངོས། དེ་འདྲ་སོང་ཙང་ད་སྐུ་ངོས་ཀྱི་དཀྱིལ་ལ་བསྡད་ནས་ཅིག་བཤད་པ་ཡིན་ན། ད་ལྟ་རྒྱ་ནག་གི་སྤྱི་ཟླ་9་པའི་ཚེས་3་དམག་སྲིད་མཛད་སྒོ་དེ་ཉི་ཧོང་བ་ལ་ཡ་རྒྱལ་ཁ་ཐོབ་པའི་ད་ཁོ་རང་ཚོ་གི་བྱས་རྗེས་ཞེ་པོ་ཅིག་བཞག་ཡོད་པ་དེ་འདྲ་ཅིག་ཁྱབ་བསྒྲགས་ཞེ་པོ་བྱས། བོད་ནང་ལ་ཡ་ཉི་མ་དེ་གལ་ཆེན་པོ་ཡོད་པ་དང་། ཉི་ཧོང་ནང་ནས་ཀྲུང་གོ་གི་ག་རེ་ཟེར་རེད། རྒྱལ་ཁ་ཐོབ་པའི་ཉིན་མོ་རེད་ཟེར་ནས་དེ་འདྲའི་མི་མང་དཀྱིལ་མ་ལ་ཡ་ཁྱབ་བསྒྲགས་མང་པོ་བྱས། དོན་དངོས་ཐོག་ལ་ཡ་དམག་ཆེན་གཉིས་པའི་སྐབས་ལ་སྐུ་ངོས་དེ་ག་རེ་ཟེར། ཉི་ཧོང་མགོ་སྒུར་དགོས་ཀྱི་ཤུགས་རྐྱེན་སྤྲད་མཁན་དེ་ད་ལྟ་རྒྱ་ནག་གི་གུང་ཁྲན་ཏང་དེ་ཡིན་ན་ག་རེ་ཡིན་ན། ད་ལྟ་རྒྱ་མི་དེ་ག་རེ་རེད་ཟེར་ན། ང་ཚོ་བོད་བཅིངས་འགྲོལ་བཏང་ནས་ལོ་10་འཁོར་བ་ཡིན་ཟེར་ཡ་དང་། ཞིང་བྲན་ལམ་ལུགས་བྱས་ནས་10་འཁོར་བ་ཡིན། དོན་ཚན་17་བཞག་ནས་ལོ་ག་ཚད་ག་ཚད་འཁོར་བ་ཡིན་རྒྱ་མི་བྱས་བསྡད་འདུག་ཁོ་དཔེ་དྲག་གནོན་བྱས་པ་རེད་དེ། ཆབ་སྲིད་ཐོག་ལ་ཁོ་ཚོ་འཁྲབ་སྟོན་བྱས་བསྡད་འདུག་དེ་ཡང་ད་ལྟ་དེ་འཁྲབ་སྟོན་བྱེད་རེད་མ་གཏོགས། དངོས་གནས་འཇར་པན་དམག་འཁྲུག་རྒྱག་ཡ་དེ་ཆེད་དུ་མ་རེད། དེ་ག་རེ་རེད་ཟེར་ན། རྒྱ་ནག་མི་མང་གིས་རྒྱ་ནག་མུ་མཐུད་དུ་བེད་སྤྱོད། རྒྱ་ནག་གིས་རྒྱ་ནག་མི་མང་བེད་སྤྱོད་བཏང་དགོས་ན་མི་རིགས་རིང་ལུགས་བེད་སྤྱོད་བཏང་ཡ་རེད་མ། དེ་མིན་མེད་ཨ། རྒྱ་ནག་དམར་ཤོག་ཚོགས་པ་ལ་མ་དགའ་བ་ཡིན་ན་ང་ཚོ་རྒྱ་ནག་མི་རིགས་ལ་མ་དགའ་བ་རེད་ཟེར་ཡ། རྒྱ་ནག་དམར་ཤོག་ཚོགས་པ་བྱེད་སྟངས་ལ་མ་འགྲིག་ན་ང་ཚོ་རྒྱ་ནག་མི་རིགས་ལ་མ་དགའ་རེད་ཟེར་ནས། མི་རིགས་རིང་ལུགས་སློང་བ་ཡིན་ན་མི་མང་ཚོ་ལས་སླ་པོ་སྐུལ་སློང་བྱེད་ཐུབ་འདུག་དེ་བཞིན་རྒྱ་ནག་གི་ད་ལྟ་སྲིད་དབང་དེ་བརྟན་པོ་བཟོ་ཡ་དེ་གཅིག་དཔལ་འབྱོར། གཅིག་མི་རིགས་རིང་ལུགས་བཟོ་དེ་ར། དེ་ད་ལྟ་ནི་མི་རིགས་རིང་ལུགས་སློང་ཡ་རང་གི་རེད། དོན་དངོས་པོ་ཐོག་ལ་མི་རིགས་རིང་ལུགས་དེ་ཕར་བཞག་སྟེ། བྱས་ཏེ་འཇར་པན་དང་རྒྱ་ནག་གཉིས་དམག་འཁྲུག་དེ་ཁོ་ཚོ་ལོ་8་ཟེར་གི་རེད། དངོས་གནས་བྱས་ན་ལོ་13་14་ཅིག་རེད། གུང་ཁྲན་ཏང་ཁོ་རང་དེ་ཅི་མ་བྱས་གོང་ལ་བཙུགས་ཡོད་མ་རེད། དེ་དུས་རྒྱ་ནག་ག་རེ་བྱས་པ་རེད་ཟེར་ན། ད་ལྟ་ཁོ་ཚོ་དེ་དཔྱད་རྩོམ་དང་དེ་འདྲ་ཞིབ་འཇུག་མང་པོ་ཅིག་འདུག་དཔྱད་རྩོམ་དེ་ཚོ་ནི་ད་ལྟ་རྒྱ་ནག་དམག་དཔོན་གཅིག་གྲོངས་ཡོད་རེད། དམག་དཔོན་གྲོངས་ཡ་དེ་དམག་ས་རང་ལ་གྲོངས་པ་མ་རེད། ཁོང་ད་ཁོ་བསྡད་དེ་མེ་སྒྱོགས་རྒྱག་ནས་ཧོ་ཐ་ཁལ་ཁོ་ར་ཁེལ་ནས། ག་རེ་ཟེར། མའོ་ཙེ་ཏུང་གི་བུ་དེ་ཁོ་རི་ཡ་ནས། དམག་ས་མདུན་འགྲོ་མེད། འོ་རྒྱ་ལོ་བསྡད་དོ་རེད། རྒྱ་ལོ་ཤི་བ་རེད་བ། མའོ་ཙེ་ཏུང་གི་བུ། དེ་འདྲ་བོ་རྒྱ་ནག་དམག་དཔོན་ཤི་ཡོད་རེད་མ་གཏོགས་དེ་མིན་དམག་དཔོན་གཅིག་ཤི་ཡོད་མ་རེད། ད་རྒྱ་ནག་དང་འཇར་པན་བར་ལ་ཕན་ཚུན་བར་ལ་དམག་འཁྲུག་དེ་མང་པོ་ཞིག་བྱུང་བ་རེད། དམག་འཁྲུག་ཆེན་པོ་བྱུང་བ། ཕར་ཕྱོགས་ཚུར་ཕྱོགས་ཕར་མི་ཁྲི་བདུན་བརྒྱད། མི་འབུམ་1-2་མཉམ་དུ། དམག་འཁྲུག་ཆེན་པོ་དེ་འདྲ་དམག་འཁྲུག་22་ཚར་ཞིག་རྒྱག་འདུག་བ། དེ་བཞིན་ད་དཔེ་ཐེངས་རེ་དཔེ་འབུམ་མང་པོ་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་རྒྱབ་བསྡད་པ་བྱས། ད་རྒྱ་ནག་ཐེངས་གཅིག་ཐེངས་གཅིག་ཅིག་ཐར་ཡོད་རེད། དེ་མིན་ཚང་མ་པོ་ཤོར་བ་རེད། དེ་དུས་གུང་ཁྲན་ཏང་དང་གོ་མིན་ཏང་། མ། ཚང་མ་གོ་མིན་ཏང་རེད། དེ་ཟེར་ནས། ལགས་སོ། གུང་ཁྲན་ཏང་དེ་ནང་གཅིག་ཡོད་མ་རེད། གུང་ཁྲན་ཏང་དེ་ནང་ལ་སུ་གཅིག་འདྲེས་དེ་ག་རེ་རེད་ཟེར་ན། ཧྲན་ཤིག་ས་ཆ་ནས་དམག་གོ་ཅི་དེ། འཇར་པན་དམག་རྒྱག་པ་རོ། དམག་འཁྲུག་དེ་ས་ཆ་ཆེན་པོ་ཅིག་རྒྱག་པ་རོ། དེ་ནང་ནས་ཁུ་ཆུ་གཅིག་ལ་རྒྱ་ནག་དམག་རྒྱག་ཡ་རེད་འདུག་དམག་རྒྱག་དེ་དེ་རྒྱ་མིས་ཁྱབ་བསྒྲགས་ག་རེ་བྱས་རེད་ཟེར་ན། ཨང་དང་པོ་བཤད་དུས་དམག་མི་སྟོང་ཕྲག་2-3་བསད་པ་ཡིན་ཟེར་བ་རེད། དེ་ནས་འོ་ཟླ་བ་ཁ་ཤས་རེད་ས་དམག་མི་སྟོང་ཕྲག་1་བསད་པ་རེད། དེ་རྗེས་ནས་དམག་མི་300-400་བསད་པ་རེད། ད་དངོས་གནས་བྱས་ན་དམག་མི་བརྒྱ་ཕྲག་གཅིག་བསད་འདུག་བ། འཇར་པན་དམག་མི། དེ་འཇར་པན་དམག་མི་དེ་དམག་རྒྱག་མཁན་དེ་མ་རེད་ད། རྒྱ་ལོ་དོ་པོ་བྱེད་མཁན་ཡོད་བ། ད་དམག་རྒྱག་མཁན་བཅུ་གྲངས་ཅིག་འདུག་དེ་མིན་ཚང་མ་དོ་པོ་བྱེད་མཁན་དམག་མི་རེད་བ། དེ་འདྲ་ཅིག་བསད་པ་རེད། ད་རྒྱ་ནག་ད་ལྟ་བར་ལ་དངོས་གནས་དྲང་གནས་དེ། འཇར་པན་དམག་རྒྱག་ནས་ཅིག་དངོས་སུ་ཕར་ཚུར་གདོང་ཐུག་བྱེད་རེས་བྱས་ནས་དམག་རྒྱག་ཡ་ཕལ་ཆེར་དེ་དམག་འཁྲུག་དེ་གཅིག་པོ་རེད། ད་དེ་མིན་ཚང་མ་དེ་འཇབ་དམག་འདྲ་རྒྱག་ཆུང་ཆུང་ཆུང་བསད་དེ། དེ་བཞིན་སྔོན་མ་ང་སྐད་ཆ་བཤད་བྱུང་། གལ་སྲིད་རྒྱ་མི་གིས་འཇར་པན་ལོ་8་དམག་རྒྱག་དེ་འཇར་པན་དམག་མི་བསད་ཡ་དེ་གྲངས་ཀ་དེ་དང་། བོད་མི་གིས་1950 56 57 58 59རྒྱ་མིར་དམག་རྒྱག་ནས་ང་ཚོ་བོད་མི་རྒྱ་མི་བསད་པ་གྲངས་ཀ་བརྩིས་ན་ང་ཚོ་བོད་མི་རྒྱ་མི་བསད་པ་གྲངས་ཀ་མང་ས་རེད། རྒྱ་མི་ཁོ་ཚོ་མང་པོ་ཞེ་པོ་ཅིག་ར། དངོས་གནས་དམག་མི་ར། ང་ཚོ་བོད་པ་དེ་ག་ཚོ་ཞིང་པ་དང་འབྲོག་པ་མཚོན་ཆ་གི་འཛིང་ཡོད་ར། དེ་བཞིན་ཁོ་ཚོ་དེ་ལོ་ཁོ་ཚོ་ད་རྒྱ་མིས་བཤད་སྟངས་བཞིན་ལོ་8་དེ་འཇར་པན་དམག་འཁྲུག་ནང་ལ་རྒྱ་མིའི་དམག་མི་དེ་སྔོན་མ་ཁྲི་གཉིས་གསུམ་ནས་ས་ཡ་གཅིག་ཡར་འཕར་བ་རེད། ཁོ་ག་ལེ་སོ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 ་ཆེན་པོ་བཟོས་འདུག་དམག་འཁྲུག་མ་རྒྱག་པ་བྱས། རྒྱ་ལོ་དེ་དམག་མི་དེ་སོ་སོ་ཆེན་པོ་བཟོ། ད་གོ་མིན་ཏང་ནས་ནི་དམག་འཁྲུག་ཐེངས་22་ལྷག་ཅིག་རྒྱག་དེ་མེད་པ་རྒྱག་ནས་མགོ་ནས་མཐའ་ལ་ཕལ་ཆེར་ཁོ་ཚོ་ཅང་རྒྱག་བསྡད་པ་རོ། རྒྱག་དེ་ཁོ་ཚོ་དམག་མི་ཞུ་གྱོང་ཁུར་ནས་དེ་གྱོང་། འཇར་པན་དམག་འཁྲུག་དེ་རྫོགས་ཚར་ལ་གུང་ཁྲན་ཏང་གོ་མིན་ཏང་ལས་སླ་བོ་གང་ནས་མེད་པ་བཟོ་བ་རོ། དེ་གྱོང་རེད། དེ་འདྲ་གི་རྟགས་མཚན་གཞན་པ་དེ་ག་རེ་ཟེར་ན། འཇར་པན་དེ་ཁོ་སྔོན་མ་ནས་རྒྱལ་ཁབ་དེ། དེང་རབས་རྒྱལ་ཁབ་འདྲ་བོ་ཅིག་འདུག་དམག་མི་དེ་ཚོ་ག་བ་འགྲོ་ཡོད་ག་རེ་བྱེད་ཡོད་ཉི་མ་རེ་རེ་རེ་སྙན་ཞུ་ཕུལ་ཡ་དང་ཡིག་ཆ་དེ་ཚོ་ཚང་མ་ཉར་བསྡད་འདུག་དེ་ནང་ལ་བལྟས་པ་ཡིན་ན། གུང་ཁྲན་ཏང་ལ་དམག་རྒྱག་ནས་ཤི་བསྡད་པ་དེ་ཕལ་ཆེར་སྟོང་ཕྲག་བརྒལ་ཡོད་ས་མ་རེད། དེ་དུས་1940་ཡིན་ཡིན་ཞེས་བ་ར་གོ། རེད་རེད། དེ་དུས་ཡིག་ཆ་ཚང་མ་ཉར་བསྡད་འདུག་དེ་བཞིན་རྒྱ་ནག་གི་ད་ལྟ་བར་ལ་ང་ཚོ་ཀྲུང་ཧྭ་མི་རིགས་རྒྱལ་ཁ་ཐར་བ་རེད་ཟེར་གི་ཡོད་རེད་མ་གཏོགས། དེ་མིན་བཤད་གི་ཡོད་མ་རེད། ཞུ་ཚ་པོ་མར་འགྲོ་གི་མ་རེད། ག་རེ་ཟེར་ལོ་རྒྱུས་ཟེར་ཡ་དེ་ཞུ་ཚར་ཚར་འགྲོ་བ་ཡིན་ན་དོན་དངོས་པོ་དོན་ཡོང་གི་འདུག་ཁོ་ཚོ་ག་དུས་ན་སྦུག་སྦུག་བཤད། ཞུ་ཚ་པོ་ཁྱོན་ནས་འགྲོ་རོགས་བྱས་ཡོད་མ་རེད། དེ་བཞིན་ཁོ་ཚོ་དངོས་གནས་དེ་ཞུ་ཡོད་མ་རེད། མ་ཚད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་1949ལོ་བཙུགས་པ་རེད་བ། འཇར་པན་དམག་འཁྲུག་རྒྱག་ཡ་དེ་1945སྔོན་ལ་རེད་བ། དེ་བཞིན་དངོས་གནས་ཁོ་ཚོ་འབྲེལ་བ་མེད་པ་འདྲ་བོ་ཅིག་རེད་བ། ལགས་སོ། ད་རྡོག་རྡོག་སྐུ་ངོ་ད་ལྟ་ཉི་ཧོང་གི་ཁ་སང་འཇར་པན་གྱི་དམག་སྲིད་མཛད་སྒོ་དེ་ལ་ཡ་ད་དགག་ལན་འདྲ་ཅིག་བརྒྱབ་ཤག་ཡ། དེ་དུས་སྐབས་དུས་ག་རེ་གསུངས་ཟེར་ན་ཡུ་རོབ་དང་དེ་ཚོ་ཨེ་ཤེ་ཡ་ནང་ལ་ཡ་འགོ་ཁྲིད་ཚོ་ནི་དེ་ལ་ཡ་མཉམ་ཞུགས་མ་ཕེབས་ན་མཉམ་ཞུགས་མ་བྱས་ན་ཡག་པ་ཡོད་པ་རྣམ་པ་དེ་འདྲ་ཞིག་སྟོན་ཤག་དེ་ལ་དགག་པ་རྒྱག་དགོས་རྒྱུ་མཚན་ག་རེ་ཡིན་ན། ད་དེ་མང་པོ་ཅིག་ཆོས་བཤད་དང་ལྟ་བ་འདྲ་མི་འདྲ་བསམ་ཚུལ་ཅིག་འདུག་བ། འཇར་པན་གྱི་དེ་དུ་དམག་རྒྱག་ཡ་དེ་ཁོ་ཚོའི་འགྲེལ་བཤད་ག་རེ་རེད་ཟེར་ན། ཨེ་ཤེ་ཡ་མི་དེ་ང་ཚོ་མི། ཨེ་ཤེ་ཡ་མི་ཡོད་ར། དེ་མི་དཀར་པོ་དབང་སྒྱུར་བསྡད་བསྡད་འདུག་བྲན་གཡོག་བྲན་གཡོག་དང་མི་སེར་སྤེལ་ཡུལ། དེ་བཞིན་ང་ཚོ་གི་ཤར་ཨེ་ཤེ་ཡ་ཆེན་པོ་བཟོ་ནས་ང་ཚོ་ཨེ་ཤེ་ཡ་མི་མཐུན་སྒྲིལ་བྱས་ནས། དེ་ནི་མི་དཀར་པོ་དབང་སྒྱུར་ངོ་རྒོལ་བྱེད་ཡ་ཡིན། ད་དེ་ཁོ་ཚོ་གི་ལྟ་བ་རེད། ཁོ་ཚོ་གི་བཤད་སྟངས་རེད་ད། ད་ལྟ་ཡིན་ན་དེ་སེམས་དེ། མ་རེད་མ་རེད། སྔོན་མ་དེ་དུ་དམག་རྒྱག་དུས། དེ་བཞིན་ཁོ་ཚོ་གི་དཔེར་ན་ཅིག་འབར་མ་དང་དེ་ཚོ་དམག་རྒྱག་དང་། སྔོན་མ་དེ་རྒྱ་གར་རང་བཙན་རྩོད་མཁན་ཁག་ཅིག་འཇར་པན་ཕྱོགས་ལངས་གི་ཡོད། ག་རེ་ཟེར་དེ་ལྟ་གྲུབ་དེ་ལས་མོས་མཐུན་འདྲ་བྱས་ནས། རེད། ང་ཚོ་ཨེ་ཤེ་ཡ་རེད། གཅིག་པ་རེད། མི་དཀར་པོ་དབང་སྒྱུར་ངོ་རྒོལ་བྱེད་དགོས། མི་སེར་སྤེལ་ཡུལ་ངོ་རྒོལ་བྱེད་དགོས་ཟེར་ཡ་བྱས་པ། དེ་ནང་བཞིན་གྱི་ཐའི་དང་འབར་མ་དང་དེ་ནང་བཞིན་མ་ལེ་ཤི་ཡ་དང་དེ་ཚོ་ནང་མང་པོ་ཅིག་འཇར་པན་དེ་ཚོ་ཁ་ལ་ཉན་ནས་འགྲོ་གི་ཡོད་རེད། རྒྱ་ནག་ནང་ལ་དངོས་གནས་ཟེར་རྒྱ་མི་ཁོ་ཚོ་རྒྱལ་ཚོང་པ་རེད་ཟེར་ནས་ཝང་ཅིན་ཝེ་དང་ཁོ་ཚོ་བྱས་པ། ཁོ་ཚོ་དེ་ལ་ཡིད་ཆེས་བྱེད་གི་རེད། དེ་ཡང་ད་ལྟ་རྒྱལ་ཁ་ཐོབ་མཁན་གྱི་ལོ་རྒྱུས་གྲུབ་ཡོད་རེད། དེ་ནས་ཁོ་བཙན་འཛུལ་མི་སྡུག་ཅག་རང་བཤད་གི་འདུག་འོན་ཀྱང་འཇར་པན་ཁོ་ཚོ་དེ་འདྲ་བསམ་ཚུལ་ཅིག་འདུག་བ། དེ་བཞིན་ཨེ་ཤེ་ཡ་མི་མང་པོ་ཅིག་གིས་དེ་དུས་འཇར་པན་གྱི་མི་དཀར་པོ་དབྱིན་ཇི་དང་དེ་ཚོ་ཧྥི་ལི་པིན་དང་དེ་ཚོ་ས་ཆ་ནས་དབྱིན་ཇི་དམག་མི་དཔེ་སྟོང་ཕྲག་སྟོང་ཕྲག་ཁྲི་ཁྲི་ཕང་ཁ་བཟོ་བཟུང་རོ། དེ་ཚོ་མི་སེར་སྤེལ་ཡུལ་མི་མང་དེ་ཚོ་ཨ་འོ་འཇར་པན་ལ་ཅིག་རེ་བ་འདྲ་བཅངས་བསྡད་ཡ་དེ་འདྲ་ཡོད་ས་རོ། རྒྱ་ནག་ནས་ཡིན་ཁོ་ཚོ་དགྲ་ཅིག་འཛིན་ཏེ་འོན་ཀྱང་མི་མང་པོ་ཅིག་མགོ་བཏགས་བསྡད་པ་རེད། དེ་ནང་གི་སོག་པོ། ང་ཚོ་སོག་པོ་དེ་རང་བཙན་རྩོད་མཁན་ཡོད། ཁོ་ཚོ་ཡང་འཇར་པན་དང་མཉམ་དུ་མཉམ་རུབ་བྱས་ནས་སོ་སོའི་གཞུང་འདྲ་ཅིག་བཙུགས་དེ་འདྲ་བྱས་པ་རེད། དེ་བཞིན་སྐབས་དེ་དུས་དངོས་ཡོད་གནས་ཚུལ་ཐོན་ན། མི་རིགས་མང་པོ་ཞིག་འཇར་པན་དམག་རྒྱག་རྐྱེན་གཅིག་གིས་མི་དཀར་པོ་དབང་སྒྱུར་འོག་དང་ཡིན་མིན་མི་རིགས་ཆེན་པོ་དབང་སྒྱུར་འོག་ཐར་ཡག་རེ་བ་བཅངས་འདུག་མཁན་ཡོད་རེད་ཟེར་ཡ། ད་དེ་འཇར་པན་ཁོ་ཚོ་གི་བཤད་སྟངས་རེད། དེ་གི་ད་ཁོ་ཚོ་དེ་ཡ་ཅིག་སོ་སོ་དེ་རྒྱུ་མཚན་ཡིན་པ་བཙན་འཛུལ་རང་ཧམ་པ་རང་མིན་པ་བྱས་པ། དེ་གི་འགྲེལ་བཤད་རྒྱག་བསྡད་འདུག་དེ་བཞིན་ཨེ་ཤེ་ཡ་དེ་ཚོ་ལ་མ་ཞུགས་ན་ཡག་པོ་ཡོད་རེད་ཟེར་རྒྱུ་མཚན་གཅིག་དེ་དྲངས་འདུག་འོན་ཀྱང་གསལ་བོ་གསལ་རྐྱང་གསལ་ནས་ཞུ་འདུག་གི་མི་འདུག་དེ་ཞུ་བ་ཡིན་ནའང་སོ་སོ་གི་ནག་ཉེས་དེ་ངོས་ལེན་བྱེད་གི་མི་འདུག་དཀར་པོ་དཀར་འདོན་དོན་ཡག་ཐབས་ཤེས་བྱེད་གི་འདུག་ཟེར་སྐྱོན་བརྗོད་བྱེད་གི་འདུག་དེ་བཞིན་དེ་རྒྱ་ལོར་དེ་འདྲ་མིན་འགྲོ་བསམ་གི་འདུག་ལགས་སོ། སྐབས་དེ་དུས་དམག་ཆེན་གཉིས་པ་སྐབས་ལ་ཡ་སྐུ་ངོ་ད། དམག་ཆེན་གཉིས་པ་མཇུག་སྒྲིལ་ཡ་དང་འཇར་པན་གྱི་གོ་བརྡ་ཞུ་ཡ་གཙོ་བོ་དེ། ཨ་མི་རི་ཀས་འཇར་པན་གྱི་ཧི་རོ་ཤི་མ་དང་ན་ག་ས་ཀི་གི་གྲོང་ཁྱེར་གཉིས་ལ་ཡ་འབར་རྫས་གཡུགས་ནས་དེའི་རྐྱེན་པས་རེད་ཟེར་གི་འདུག་སྐུ་ངོ་དེ་ཐུག་ཡིན་ན་ད་དོ། མཐའ་མ་དེ་དེ་འདྲ་རེད་བ། མཐའ་མ་དེ་ར་ཤི་ཡ་དང་ཨ་རི་དང་འཛམ་གླིང་ཚང་མ་རུབ་རྒྱག་རེད་བ། འབར་རྫས་དེ་མ་གཡུགས་ན་ཁོ་མགོ་མ་བཏང་ན་འགྲོ་ས་སུ་ཡོད་མ་རེད་བ། ད་འབར་རྫས་གཡུགས་དུས་དེ་ནི་ཐག་ཆད་པ་རེད་བ། མགོ་བཏགས་ཡ་དེ། དེ་འབར་རྫས་གཡུགས་ཚར་དེ་ར་ཤི་ཡ་རྒྱ་ནག་ལ་ཡོད་ས་གི་འཇར་པན་དམག་རྒྱག་ནས་རྦད་ས་ཡ་མང་པོ་ཅིག་བཟུང་བ་རེད་བ། ས་ཡ་མང་པོ་འཇར་པན་མི་ར་ཤི་ཡ་ལ་མགོ་བཏགས་དགོས་བྱུང་བ་རེད་བ། ད་དེ་ནང་ལ་དེ་ཚོ་བཤད་དེ་ག་རེ་ཟེར། ད་ལྟ་མང་པོ་བཤད་དེ་རྒྱ་ནག་ལ་བཤད་དེ་ཡ་དེ། རྒྱ་ནག་གི་དེ་དུ་དམག་འཁྲུག་རྒྱག་མགོ་ནས་མཐའ་ལ། བོད་པ་དང་འབྲེལ་བ་ཡོད་པ་གཅིག་ཡོད་རེད་ཁོ། སྤྱིར་བཏང་འཇར་པན་དང་དམག་རྒྱག་དུས་ཁོ་འཇར་པན་ལ་དམག་རྒྱག་འགྲོ་བ་ཡིན་ཟེར་ནས་བྱང་ནུབ་ངོས་ཕྱོགས་ཚུར་དྲུད་ཡོང་བ་རེད། ཚུར་དྲུད་ནས་བོད་ས་ཆ་ལ་ཐོན་དུས་ཁོ་བོད་ས་ཆ་ལ་ཁམས་དང་རྒྱལ་རོང་དང་དེ་ཚོ་ས་ཆ་སླེབས་པ་རེད། དེ་ཚོ་ས་ཆ་ལ་བོད་དེ་རང་བཙན་རྒྱལ་ཁབ་རེད། དེ་གུང་ཁྲན་ཏང་གི་རེད་ད། རང་བཙན་རྒྱལ་ཁབ་ཡིན་ཙང་བོད་རྒྱལ་ཁབ་བཙུགས། སྤྱི་སྟོང་936ལོ་ཟླ་བ་ག་ཚོད་ཡོང་ཟླ་བ་8པ་ཚེས་ཅན་ཟེར་ཏེ་བོད་རྒྱལ་ཁབ་ལོ་དང་པོ། ཚེས་དང་པོ་ཡིན་ཟེར་ཡ། བོད་རྒྱལ་ཁབ་བཙུགས། རྒྱལ་ཁབ་བཙུགས་ཡ་མི་ཚད། དམར་དམག་ཟེར་གི་འདུག་དམར་དམག་དམར་དམག་དང་ཀྲུང་གོ་དམར་དམག་དང་བོད་རྒྱལ་ཁབ་བར་ལ་ཆིངས་ཡིག་བཞག་ཡིན་ཟེར་ཡ་ར། གང་ལྟར་ཁོ་དེ་བོད་རང་བཙན་ལ་རྒྱབ་སྐྱོར་བྱས། དེ་ནས་ཕར་འགྲོ་ཕོ་ཧྲན་ཤི་ཧྲན་ཀན་གཉིས་སླེབས་ཚར་དུས་འཇར་པན་དང་དེ་ཚོ་ལ་འབྲེལ་བ་བྱས་དེ་འདྲ་མང་པོ་བྱུང་རེད་དེ། དངོས་གནས་དམག་དེ་ཁོ་དེ་འདྲ་རྒྱག་ཡོད་མ་རེད་བ། འོན་ཀྱང་མང་ཆེ་ཤོས་དེ་གོ་མིན་ཏང་དང་དེ་ཚོ་རྒྱབ་བསྡད་པ་རེད། དེ་བཞིན་འཇར་པན་མཐའ་མ་མགོ་བཏགས་ཡ་ལ་རྒྱ་ནག་དམར་ཤོག་ཚོགས་པ་ལ་འབྲེལ་བ་ཡོད་མ་རེད། གོ་མིན་ཏང་གིས་འཛིང་བསྡད་པ་རེད། ངས་གོང་ནས་ཞུས་དང་ཐེངས་གཅིག་ས་ཞིག་ཐོབ་ཡོད་རེད། ཐེངས་གཅིག་གཉིས་ཀྱི་འདྲ་བོ་འདྲ་བོ་ཆགས་པ་རེད། དེ་མིན་མང་ཆེ་ཁོ་ཕམ་བསྡད་ཡོད་རེད། དེ་བཞིན་ཁོ་འཇར་པན་ལ་མགོ་བཏགས་ཐུབ་ཡག་གི་ནུས་པ་དེ་ཡོད་མ་རེད། ད་ཨ་རི་གི་ཡོད་རེད། ཨ་རི་ཡོད་རེད། དེ་ནས་གཅིག་དེ་ར་ཤི་ཡ་ལ་ཡོད་རེད། དེ་བཞིན་ སྤྱི་བཏང་དམངས་གཙོ་དང་དེ་ཚོ་ནི་རྡུལ་ཕྲན་མཚོན་ཆ་གཉིས་ཀྱི་བྱས་པ་རེད་ཟེར་གི་རོ། འོན་ཀྱང་དེ་དུས་འཇར་པན་གྱི་སྐབས་དེ་དུས་དམག་འཁྲུག་རྒྱག་བསྡད་དུས་ཁོ་ཚོ་རེ་བ་ག་རེ་རེད་ཤག་ཟེར་ན། འཇར་པན་རྒྱལ་ཁ་དེ་ཤོར་སོང་བ་ཡིན་ན། འཇར་པན་ནས་ཚུར་ཡོང་ནས་རྒྱ་ནག་དེ་མན་ཇུ་ས་ཆ་ཡོད་རོ། རྒྱ་ནག་ས་ཆ། རྒྱ་ནག་བྱང་ཤར་མན་ཇུ་ས་ཆ་ཚང་མ་དེ་དུས་འཇར་པན་འཛུགས་སྐྲུན་ཞེ་པོ་ཡག་པོ་བྱས་ཡོད་རེད། དེ་ས་ཆ་ཚུར་སྤོ་ནས་མུ་མཐུད་དུ་འཛིན་ཡག་བྱ་རྒྱུ་འདུག་འོན་ཀྱང་དེ་ས་ཆ་ལ་ར་ཤི་ཡ་ཡོད་ནས་སུ། ར་ཤི་ཡ་ནས་སུ་དམག་རྒྱག་རོ། ར་ཤི་ཡ་དང་འཇར་པན་གཉིས་སྔོན་མ་འཆམ་མཐུན་གྱི་ཆིངས་ཡིག་བཞག་ཡོད་རོ། དེ་བཞིན་ར་ཤི་ཡ་དམག་རྒྱག་ཡ་དེ་འཇར་པན་ཏོག་ཙམ་ནོར་ཐེབས་ཡོད་ས་མ་རོ། དེ་ར་ཤི་ཡ་རྒྱག་འདུག་འཇར་པན་མགོ་བཏགས་ཡ་ལ་ཕན་ཡོད་ས་རོ། འོན་ཀྱང་ད་ང་ཚོ་མང་ཆེ་བཤད་དུས་ཕྱོགས་གཅིག་འགྲེལ་བཤད་བྱེད་བ། རྡུལ་ཕྲན་མཚོན་ཆ་གཉིས་དེ་རྡུལ་ཕྲན་མཚོན་ཆ་གཉིས་གཙོ་ཆེ་ཤོས་རེད། འོན་ཀྱང་འཇར་པན་མགོ་མ་བཏགས་འགྲོ་ས་མ་རེད། རྡུལ་ཕྲན་མཚོན་ཆ་གཉིས་ཀྱིས་འཇར་པན་གྱི་རྒྱལ་པོ་གི་མགོ་བཏགས་ཡ་དེ་ཐག་ཆད་པ་རེད། དེ་ནང་བཞིན་གྱི་འཇར་པན་གྱི་མི་གིས་གླིང་ཕྲན་མང་པོ་ཐོག་ནས་རྦད་དེ་མཐའ་གཅིག་ཏུ་ངོ་རྒོལ་བྱས་བསྡད་པ་ཅིག་ཡོད་དེ། གླིང་ཕྲན་ཁ་ཤས་ནང་ལ་དེ་གིས་ཨ་མི་རི་ཀ་ལ་ག་རེ་ཐག་ཆད་པ་རེད། ཨ་ལས་ད་འཇར་པན་དེ་རྦད་དེ་དབང་བསྒྱུར་ཐུབ་ཡ་དེ་ཁག་པོ་རེད་ཤག་ཟེར། དེ་བཞིན་འཇར་པན་གྱི་རྒྱལ་པོ་གི་ལམ་ལུགས་དེ་མུ་མཐུད་དུ་བཞག་ཐུབ་པ་རེད། དངོས་གནས་དམག་རྒྱག་མཁན་འཇར་པན་ཁོ་རང་རོ་རྒྱལ་པོ། འོན་ཀྱང་རྒྱལ་པོ་ལ་ག་གེ་བྱས་མེད་པ་ཞག་བློན་པོ་ཁ་ཤས་བསད། རྒྱལ་པོ་ལམ་ལུགས་དང་དེ་ཚོ་རྒྱལ་ཁབ་དེ་བཞག་པ་རོ། གང་ལྟར་ཁོ་དེ་འཇར་མ་ནི་ནང་བཞིན་བྱས་ཡོད་མ་རེད། མ་བྱས་པ་དེ་འཇར་པན་གྱི་མཐའ་གཅིག་ཏུ་དམག་མི་དེ་ཚོ་ངོ་རྒོལ་བྱེད་ཀྱི་འདུག་བ། དེ་བཞིན་དེ་ཕྱོགས་གསུམ་དེ། དེ་ཕྱོགས་གསུམ་ར་ཤི་ཡ། ཨ་རི། འཇར་པན་ཁོ་ཚོ་གསུམ་གྱི་བྱེད་སྟངས་ཐོག་ནས། འཇར་པན་གྱི་རྗེས་སུ་ལམ་ལུགས་དེ་དེ་འགྲོ་སྟངས། མགོ་བཏགས་སྟངས་དེ་ཚོ་དེ་འདྲ་འདྲ་ཞིག་མིན་འགྲོ། ལགས་སོ། སྤྱིར་བཏང་ནས་སྐུ་ངོ་ད་ལྟ་ད་རྒྱ་ནག་ད་ལྟ་གུང་ཁྲན་ཏང་གིས་ད་བོད་བཙན་འཛུལ་བྱས་ཚར་བའི་རྗེས་ལ་ཡ་བོད་ནང་ལ་ཡ་རིག་གནས་གསར་བརྗེ་ནས་འགོ་བཙུགས་ནས་བྱས་འཇར་པན་དེ་འཇར་པན་དང་འབྲེལ་བའི་གློག་བརྙན་བཟོས་ད་འགོ་ཚུགས། འཇར་པན་དེ་མི་རིགས་སྡུག་ཅག་དང་བུ་མོ་དེ་ཚོ་ལ་བཙན་གཡེམ་བྱས་དང་འཕྲོག་བཅོམ་བྱས་དེ་འདྲ་ཞེ་པོ་ཅིག་བཟོས་བཞག་འདུག་དེ་དང་བསྡུར་བ་ཡིན་ན་རྒྱ་ནག་གིས་ང་ཚོ་བོད་མི་ལ་ཡ་བཙན་དབང་གཏང་རྒྱུ་ལས་ད་བསྡུར་བ་ཡིན་ན་ག་གི་གི་ཉེན་ཚབས་ཆེ་བས་ན། མ་རེད། ད་དེ་དངོས་ཡོད་གནས་ཚུལ་དེ་རེད། འཇར་པན་དངོས་གནས་བྱེད་ཡ་དེ་ཚོ་དངོས་ཡོད་གནས་ཚུལ་རེད་མ་རེད། གཅིག་དྲིལ་བསྒྲགས་དང་གཅིག་དྲིལ་བསྒྲགས་བྱས་ནས་ཕར་ཕྱོགས་སྡུག་ཅག་བཟོ་གི་རོ། གཅིག་དངོས་ཡོད་གནས་ཚུལ་དེ་གཉིས་བསྡུར་ཡ་མེད་བ། འཇར་པན་གྱི་གློག་བརྙན་ནང་ལ་རྒྱ་མི་གིས་འཇར་པན་བཤད་སྟངས་བལྟས་ན་ཚང་མ་ཡོང་མ་རྦད་དེ་རྩ་ལངས་ནས། མི་ཚང་མ་བཙན་དབང་བཏང་ཡ་མི་རིགས་ཚད་དེ་ལ་བསད་བསྡད་ཡ། རྦད་དེ་འགྲེལ་བཤད་རྒྱག་ས་དང་རིག་གཞུང་དང་རྩ་བ་ཉིད་མེད་པ། བཟང་སྤྱོད་ཟེར་དེ་བཟང་སྤྱོད་དང་མི་དྲི་མ་ཟེར་དེ་འདྲ་ཙམ་མ་གོ་བ་བྱེད་བ། རྦད་དེ་མི་ཤེས་ནང་བཞིན་རྦད་དེ་བསད་ལྟོ་རྒྱུག་བསྡད་ཡ་དེ་འདྲ་འདྲ་བོ་རྐྱང་རྐྱང་བཟོས་ཡོད་རོ། དེ་འདྲ་མི་འཇིག་རྟེན་ཁམས་ལ་མེད་བ། རྒྱ་མིས་ཐོག་མ་ཡོང་དུས་ཁོ་ཚོ་རྦད་དེ་ཐོག་མ་དེ་འདྲ་ཆགས་པོ་ཞིག་བྱེད་གི་ཡོད་བོད་པ་ལ། ག་རེ་ཡང་དེ་རྒྱ་གུང་ཁྲན་ཕ་མ་ངན་བཏང་ཡང་ཆེ་བ་མ་པེ་ཤག་རྐྱང་རྐྱང་སྤྲད་ནས་བ། ཁོ་ཚོ་བསླུ་བྲིད་བྱེད་ས་ནས་བསླུ་བྲིད་བྱེད། འཇམ་བཀོད་ས་ནས་འཇམ་བཀོད། རྩུབ་བཀོད་ས་ནས་རྩུབ་བཀོད། དེ་གདུག་རྩུབ་བྱེད་ས་ནས་གདུག་རྩུབ་བྱེད། འདྲ་མི་འདྲ་བྱེད་གི་ཡོད་རོ། འོན་ཀྱང་འཇར་པན་གྱི་དྲིལ་བསྒྲགས་དེ་ཁོ་ཚོ་དེ་འདྲ། འོན་ཀྱང་དོན་དངོས་པོ་ཐོག་ལ་ག་རེ་རེད། འཇར་པན་གྱིས་རྒྱ་ནག་ལ་དམག་རྒྱག་དུས་རྒྱ་མིའི་དམག་མི་ས་ཡ་གཅིག་ལྷག་ཅིག་འཇར་པན་དམག་མི་དེ་ཤུགས་ལངས་ནས་རྒྱ་ནག་ལ་ཚུར་དམག་རྒྱག་གི་ཡོད་རེད། དེ་ཚོ་རྒྱ་རིགས་དེ་ཚོ་ག་རེ་མཐོང་གི་རེད། འཇར་པན་དེ་ང་ཚོ་རྒྱ་ནག་ལ་མང་བ་ཕན་ས་རེད་བསམ་ནས་དམག་རྒྱག་གི་ཡོད་རེད། རྒྱ་མི་གིས་བོད་ལ་དམག་རྒྱག་དུས་བོད་པ་དམག་ཤོག་གཅིག་རྒྱ་མི་ཤུགས་ལངས་ནས་བོད་པ་ལ་དམག་རྒྱག་གི་མེད་བ། དངོས་ཡོད་གནས་ཚུལ་བསྡུར་བ་ཡིན་ན། བོད་པའི་ཚང་མས་མཐའ་གཅིག་ཏུ་ངོ་རྒོལ་དེ་རྒྱ་གར་དང་ཁ་ཤས་ཅིག་ཡོད་རེད། ད་དེ་ཚོ་དེ་རྒྱ་མི་སླེབས་ན་ཁོ་དེ་ལ་མགོ་བཏགས་གི་རེད། འཇར་པན་སླེབས་ན་ཁོ་དེ་ལ་མགོ་བཏགས་གི་རེད། ར་ཤི་ཡ་སླེབས་ན་མགོ་བཏགས་གི་རེད། ཁོ་ག་རེ་རེད། མགོ་བཏགས་གི་རེད་མ་གཏོགས་ཁོ་རྒྱ་མི་ལ་དགའ་དྲགས་རྒྱལ་ཁབ་ལ་ཞེན་ཁོག་བྱས་དེ་འདྲ་བྱས་ནི་མ་རེད་བ། རྒྱལ་ཁབ་ལ་ཞེན་ཁོག་མི་རིགས་ལ་ཞེན་ཁོག་བྱས་བོད་པ་ཚང་མས་ངོ་རྒོལ་བྱས་ཡོད་རེད་བ། འོན་ཀྱང་རྒྱ་ནག་ནང་སྔོན་མ་དེ་གསར་བརྗེ་བྱས་དེ་གི་དེ་འདྲ་མང་པོ་ཞིག་འཇར་པན་ཤུགས་ལངས་ནས་བྱས་ཡོད་རེད། མན་ཇུ་དེ་ཚོ་འཇར་པན་མགོ་བཏགས་ཡོད་རེད། སོག་པོ་དེ་དཔོན་པོ་དེ་ཚོ་འཇར་པན་ལ་མཉམ་རུབ་བྱས་ཡོད་རེད། དེ་བཞིན་ད་ལྟ་རྒྱ་མི་གི་དེ་བཙན་འཛུལ་དང་མི་སྡུག་ཅག་དང་མི་ཉམ་ཆུང་ཟེར་ཡ་ཡོད་བ། དེ་འདྲ་དབྱེ་བ་ཟེར་དེ་ཕར་ཕྱོགས་ཚང་མ་སྡུག་ཅག་བཟོ་ཚར་དུས་སྡུག་ཅག་ཡིན་ཤག་ཤག་བྱས་དེ་ཁྱེད་ད་ལྟ་ང་བར་གནས་བྱས་ནས་བཤད་ཟེར་ཡོད་རེད། བར་གནས་ཀྱིས་བཤད་པ་ཡིན་ན་དེ་དུས་རྒྱ་མི་མང་པོ་ས་ཡ་མང་པོ་ཅིག་འཇར་པན་མཉམ་དུ་མཉམ་རུབ་བྱས་ནས་འཐབ་ཕྱོགས་གཅིག་གྱུར་བྱས་ནས་རྒྱ་ནག་ལ་དམག་རྒྱག་གི་རེད། དེ་དུས་མན་ཇུ་མི་རིགས་ཀྱིས་འཇར་པན་མཉམ་དུ་མཉམ་འབྲེལ་བྱེད་གི་རེད། དེ་དུས་སོག་པོ་གིས་འཇར་པན་མཉམ་དུ་མཉམ་རུབ་བྱེད་གི་རེད། འོན་ཀྱང་བོད་ནང་ལ་རྒྱ་མི་ལ་མཉམ་རུབ་བྱེད་མཁན་དེ་ཕལ་ཆེར་ད་ཡོད་མ་རེད། ང་ཕོད་འཇོན་མེད་པ་མཐའ་གཅིག་ཏུ་བྱེད་གི་མེད་བ། དེ་བཞིན་དེ་གི་ཐོག་ནས་ག་རེ་མཚོན་གི་རེད་ཟེར་ན། བོད་པའི་ཐོག་ལ་བཙན་འཛུལ་བྱེད་ཡ་དེ་རྒྱ་མི་དེ་བོད་པས་མཐའ་གཅིག་ཏུ་ངོ་རྒོལ་བྱེད་ཡོད་རེད། བོད་པས་དེ་ཐོག་ལ་རེ་བ་ཅི་ཡང་རྩ་བ་ཉིད་མཐོང་གི་ཡོད་མ་རེད། ལགས་སོ། དེ་འདྲའི་དེ་ནས་ཁོང་གིས་དེ་གར་ཅིག་ང་ཚོ་གི་རྒྱ་ནག་གི་ ད་ལྟ་ད་དམག་གི་སྟོབས་ཤུགས་དང་དེ་ནས་ཞེ་པོ་ཅིག་ངོམ་ས་གོ། དམིགས་བསལ་གྱི་ཁ་སང་བོད་རང་སྐྱོང་ལྗོངས་ཟེར་དབུ་བརྙེས་ནས་ལོ་ངོ་60་འཁོར་བའི་དུས་དྲན་དེ་ལ་ཡ་ཞི་ཅིན་ཕིང་དངོས་སུ་སླེབས། བོད་ནང་ལ་ཡ་ག་རེ་ཟེར་དགོས་རེད། ཁ་བྲལ་ལ་ངོ་རྒོལ་བྱེད་པ་ད་ནམ་རྒྱུན་རྒྱ་ནག་གི་འགོ་ཁྲིད་ཚོས་ཆ་རྐྱེན་བཤད་སྡོད་དེ་ཞི་ཅིན་ཕིང་ཁོ་རང་གིས་བཀའ་མོལ་གནང་མ་སོང་སྟེ་མང་པོ་ཅིག་བཤད་དེ་ད་རང་བཤད་སོང་། ད་དེ་ནི་སྤྱི་ཡོངས་ནས་ད་འདས་པའི་ལོ་60་ལ་མ་ཅིག་གོང་ཕྱིར་དྲན་བྱས་པ་ཡིན་ན། བོད་པའི་གནས་སྟངས་དེ་རྩ་དོན་གྱི་གནས་སྟངས་དེ་ག་འདྲ་འདྲ་ཅིག་ཆགས་ས་རེད་གོ། སྤྱིར་བཏང་ང་ཚོ་མ་ཚོ་དབང་སྒྱུར་བྱེད་ཡ་བྱོས་བ། མི་རིགས་གཅིག་མི་རིགས་གཞན་པ་ཅིག་དབང་སྒྱུར་བྱས་ན་ནོ་མོ་ག་རེ་ཟེར་འཇམ་པོ་བྱེད་རོགས། འཇམ་པོ་སྟོབས་ཤུགས་འདི་ཐོབ་ཡིན་ན་འདུལ་ཡ་དེ་གི་ཚད་ལྡན་དེ་རེད་བ། འཇམ་པོ་སྟོབས་ཤུགས་ཐོག་ནས། དཔེར་ན་སྔོན་མ་སོག་པོ་གི་བོད་ལ་དམག་རྒྱག་རེད། སོག་པོ་གི་ཆོས་ལུགས་ཁུར་ནས་ཕར་འགྲོ་ནས། སོག་པོ་དེ་བོད་པའི་སྦྱིན་བདག་ཆགས་པ་རེད་བ། ནང་པ་ཆགས་པ་རེད་བ། དེ་འདྲ་བོ་ཁོ་འཇམ་པོ་གི་སྟོབས་ཤུགས་ཐོག་འདུལ་འདུལ་ཟེར་ན་དེ་ནི་ཉེན་ཁ་གཅིག་པ་ཆགས་འགྲོ་གི་འདུག་དེ་གི་འཇམ་པོ་བྱེད་ཡ་དེ་ཨང་དང་པོ་རེད། ཨང་གཉིས་པ་འཇམ་པོ་མ་བྱས་ན་འཇམ་རྩུབ་མཉམ་དུ་བེད་སྤྱོད་བཏང་ཡ་རེད། དེ་གཉིས་ཀ་མ་འགྲོ་ན་དེ་ནི་དྲག་པོ་མངག་ཡ་རེད། དྲག་པོ་མངག་ཡ་དེ་རྣམ་དཔྱོད་ཟེར་ནས་ཟེར་དགོས་ཀྱི་ཡོད་མ་རེད། སོ་སོ་ལ་སྤྲད་ཡོང་ན་ཁ་ཉན་གྱི་ཡིན་ན་ཉན་མེད་ན་བསད་ཀྱི་ཡིན་ཟེར་ཡ་ཆོག་དེ་རྣམ་དཔྱོད་དང་རིག་གཞུང་དང་དེ་ཚོ་བཅད་དགོས་ཀྱི་ཡོད་མ་རེད། ཧམ་པ་ཆེན་པོ་ཡོད་ན་འགྲིག་འདུག་ཇག་པ་དང་དེ་ཚོ་ཚང་མ་དེ་རེད། རྒྱ་མི་གིས་བོད་ནང་ལ་ཨང་དང་པོ་ཡོང་ན་ཁོ་དེ་བསྟན་ཡོད་རེད་བ། བོད་དུ་དམར་ཤོག་ཚོགས་པ་དེ་ལྟ་གྲུབ་དང་དེ་ཚོ་བཤད་ནས་སྐུ་མདུན་ང་མར་ཁེ་སི་ཕྱེད་ཀ་ཡིན་གསུང་གི་ཡོད། ཅེས་དེ་དགེ་བཤེས་ཤེས་རབ་རྒྱ་མཚོ་བོད་དུ་ང་ཚོ་བཤད་བསྡད་ཡག་གི་བདེ་བ་ཞིང་ཁམས་དེ་གུང་ཁྲན་ཏང་གི་བོད་དུ་འཇིག་རྟེན་ཁམས་ཚོ་བཟོ་ཡ་རེད་ཤག་ཟེར་ནས་ཡོད། ཡིད་ཆེས་བྱེད་གི་ཡོད། འབའ་བ་ཕུན་ཚོགས་ཀྱང་ང་གུང་ཁྲན་ཏང་ཡིན་ཟེར་སྤོབས་པ་བྱེད་གི་ཡོད། རེད་བ། ག་རེ་རེད་ཟེར་ན་ཁོ་འཇམ་པོ་ཐོག་ནས་སློབ་ཁྲིད་བྱེད་གི་ཡོད་རེད། འགྲེལ་བཤད་རྒྱག་གི་ཡོད་རེད། ལྟ་གྲུབ་སྒང་ནས། ལྟ་གྲུབ་སྒང་ནས་བཀོད་ཡ་བྱས་ན་མི་མང་པོ་ཅིག་དངོས་གནས་འདྲ་བོ་འདུག་ཡག་པོ་འདུག་བསམ་བསྡད་ཡོད་རེད། འོན་ཀྱང་ཁོ་དངོས་གནས་བྱེད་སྟངས་ཐོག་ཁོ་བྱེད་སྟངས་དེ་བཀུག་ཐུབ་ཡོད་མ་རེད། མཐའ་མ་ཁོ་བཀུག་ཐུབ་ཡ་སུ་བཀུག་ཐུབ་རེད། ཞག་དེ་ཅིག་ག་རེ་ཟེར་མི་མང་དཀྱུས་མ་ནང་གི་ད་ངོ་ཚ་དང་དེ་ཚོ་ཞེ་དྲག་རྩ་ཆེན་པོ་མི་བརྩི་གི་གྲལ་སྒོ་གཙོ་ཆེ་ཤོས་བརྩི་འདུག་གི་བྱུང་བ། དེ་ཚོ་ལ་དེ་རྔན་པ་སྤྲད་སྐུ་ངལ་སྤྲད་ད་དེ་ཚོ་དེ་སྔོན་འགྲོ་བྱས་ནས། ད་རྒྱ་མིས་དངོས་གནས་རྒྱུགས་བསྡད་ཡོད་རེད་མ་གཏོགས་ལྟ་གྲུབ་ལ་གཞི་བཟུང་ནས་ཡིད་ཆེས་བྱེད་ཀྱི་དེ་ཚོ་དེ་ལམ་སང་འགྲོ་བ་རེད་བ། དགེ་བཤེས་ཤེས་རབ་རྒྱ་མཚོ་དཔེ་རྒྱ་མི་ཐུབ་ཚོད་ཐ་ཚད་རང་ག་ཚད་བཏང་དེ་མགོ་མ་སྒུར་ནས་བསད་པ་རེད་བ། པཎ་ཆེན་རིན་པོ་ཆེ་ལོ་བཅུ་གྲངས་ནང་སྐུ་མདུན་ཕྱི་རྒྱལ་ཕེབས། ལྟ་གྲུབ་རང་ལ་ཡིད་ཆེས་བྱེད་ཀྱི་དེ་ལྟ་གྲུབ་དངོས་གནས་ཡིད་ཆེས་པ་རེད་བ། ཁྱོད་ལྟ་གྲུབ་ནང་བཞིན་མ་བྱས་ན་རྒྱུགས་འགྲོ་རེད་བ། འོན་ཀྱང་གྲལ་སྒོའི་ཆེད་དུ་འགྲོ་མཁན་དེ་ཚོ་དེ་ཁྱོད་ག་རེ་བྱས་ན་ང་མཉམ་དུ་རྒྱུགས་བསྡད་རེད་བ། དེ་ཡང་མཐའ་མ་རྒྱ་མི་མཉམ་དུ་ལྷག་མཁན་དེ་གྲལ་སྒོ་ལ་བལྟ་བསྡད་མཁན་དེ་ཚོ་ཁ་ཤས་ཤིག་མ་གཏོགས་ལྷག་མེད་བ། དེ་ཡང་རྒྱ་མིའི་ལྟ་གྲུབ། དེ་རྗེས་ནས་འཇམ་རྩུབ་ཉེན་ཁ་ཆེ་ཁ་ཤས་གོ་གནས་སྤྲད་དེ་ཚོ་མེད་ནས་མཐའ་མ་དྲག་པོ་རང་བྱས་སོང་བ། དྲག་པོ་རང་བྱས་སོང་འོ་འཇམ་པོ་སྒང་ལ་ཚུར་འགྲོ་ཡ་རྒྱ་མི་གི་ཅིག་སྲིད་ཇུས་གུ་ཡངས་དང་བོད་པ་ལ་ཅིག་འདྲ་མི་འདྲ་བཟོ་ནས་བཀོད་ཡག་ཐབས་ཤེས་ཞིག་བྱས་སོང་། ད་ད་ལྟ་བལྟས་པ་ཡིན་ན་རྒྱ་མི་གི་ཡང་བོད་པ་སྒང་ལ་རིམ་པས་རིམ་པས་རིམ་པས་ཅིག་ག་རེ་ཟེར་ཡི་དམ་འདྲ་ཆད། རེ་བ་འདྲ་ཆད་ནས་བ། དྲག་པོ་རང་སྒང་ལ་འགྲོ་གི་འདུག་བ། སྔོན་མ་ནས་ང་ཚོ་བོད་ཡིག་ཡར་རྒྱས་བཏང་ཡིན་མའོ་ཙེ་ཏུང་བཤད་ཡོད། ང་ཚོ་གི་བོད་ཡིག་ཡར་རྒྱས་བཏང་མ་ཐུབ་བོད་མི་རིགས་ཡར་རྒྱས་བཏང་མ་ཐུབ་ང་ཚོ་གུང་ཁྲན་ཏང་མ་རེད། ང་ཚོ་སྡུག་ཅག་རེད་ཟེར་འདུག་ཁོ་དངོས་གནས་བྱེད་ཡ་དེ་སྡུག་ཅག་བྱེད་ཡ་རེད་བ། འོན་ཀྱང་ཁོ་རང་ཚང་འཇམ་པོ་སྒང་ནས་ང་ཚོ་འཇུ་ཐུབ་རེད་བསམ་ཡོད་རེད། འཇུ་རོགས་མི་བྱེད་ད་བཙན་དབང་སྒང་ནས་བོད་ཡིག་སློབ་སྦྱོང་བྱེད་མི་ཆོག་ཟེར་ན། ཆོས་ལུགས་དང་སྤྱི་ཚོགས་རང་བསྟུན་དགོས་ཟེར་ཡ་དང་དམག་མི་བཤམས་ཡ་དང་བཙན་དབང་རང་སྒང་ལ་འགྲོ་གི་འདུག་བ། བཙན་དབང་རང་སྒང་ལ་འགྲོ་ཡ་དེ་ཁོ་སྟོབས་ཆེ་ཡ་རྟགས་མཚན་མ་རེད། ཁོ་ཐབས་ཤེས་ཅིག་ཟད་འགྲོ་བ་རེད། ཐབས་ཟད་ནས་བཙན་དབང་སྒང་ལ་འགྲོ་གི་རེད། དེ་བཞིན་རྒྱ་ནག་གཞུང་གིས་བོད་པའི་ཐོག་ལ་ཁོ་ཚོ་ཅིག་འཇམ་པོ། བསླུ་བྲིད་འདྲ་མི་འདྲ་ཐབས་ཤེས་གང་བྱེད་ཐུབ་རེད་བསམ་ཡག་གི་སེམས་ཤུགས་དེ་བརླག་འགྲོ་གི་འདུག་ད་དྲག་པོ་རང་སྒང་ལ་འགྲོ་གི་འདུག་དྲག་པོ་རང་སྒང་ལ་མང་ཆེ་ཤོས་འཛམ་གླིང་ཐོག་ལ་འཛམ་གླིང་དམག་འཁྲུག་གཉིས་པ་ནས་ད་ལྟ་བར་ལ་བལྟས་ཡོང་ན་དྲག་པོ་རང་སྒང་ནས་མི་རིགས་གཅིག་མགོ་སྒུར་ནས་ཡོད། ཕ་རོལ་པོ་ལ་འཇུ་བསྡད་ཡ་ཡོད་མ་རེད། དེ་རྒྱ་མིས་ཏན་ཏན་ཤེས་ཀྱི་རེད། དེ་བཞིན་ཁོ་བོད་ཀྱི་གནས་ཚུལ་དེ་ལམ་ཁ་གསར་བ་ཞིག་མ་བཙལ་ན། ད་ལྟ་དེ་མུ་མཐུད་དུ་འགྲོ་ས་མེད་པ་ཤེས་པ་འོན་ཀྱང་ལམ་ཁ་གསར་བ་ངས་མཐོང་གི་ཡོད་མ་རེད་བསམ་འདུག་གལ་སྲིད་ལམ་ཁ་གསར་བ་ཅིག་མཐོང་ཐུབ་པ་ཡིན་ན། ཁོ་དེ་སྒང་ལ་འགྲོ་ཡ་རེད་མ་གཏོགས་དེ་མིན་ལམ་ཁ་ད་ཚང་མ་ཚོད་ལྟ་བྱས་ཚར་བ་རེད། ད་གླགས་མ་ཁེལ་རེད་བོད་པ། གླགས་མ་ཁེལ་ཡིན་དུས་ད། ད་ད་ལྟ་ཁར་བཙན་དབང་རང་སྒང་ལ་བསྡད་དུས་རེད། སྐད་འགུལ་སྐྱོད་རྒྱག་མ་ཡོང་བ་ཟེར་གྲི་བཟུང་དུས་བསྡད་དུས་རེད། ཕར་ཕྱོགས་འགུལ་སྐྱོད་རྒྱག་ཅིག་ཡོད་མ་རེད། ང་གྲི་བཟུང་བཟུང་པ་བསྡད་དགོས་རེད་བ། སྙིང་ཁ་བདེ་བོ་ཡོད་མ་རེད་བ། ལགས་སོ། དེ་དང་འབྲེལ་ནས་ད་རྒྱ་ནག་གི་དབང་སྒྱུར་བྱ་རྒྱུ་མི་རིགས་མང་པོ་ཞིག་རེད། མི་རིགས་ལྔ་ལྷག་ཙམ་ཞིག་རེད་གོ། དེའི་ནང་ལ་ཡ་ད་གཅིག་དེ་རྒྱ་ནག་ལ་ཁ་གཏད་ཡོད་ན་མེད་ན་བཅག་སྟེ་གཅིག་དེ་ད་ང་ཚོ་བཙན་བྱོལ་ལ་ཡོད་པའི་བོད་མིའི་སྒྲིག་འཛུགས་དང་ཨ་ནི་བོད་ཀྱི་ད་གཞུང་འབྲེལ་མིན་པའི་ཚོགས་པ་དང་ད་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ནི་མང་པོ་ཞིག་ཡོད་ར། མི་རིགས་གཞན་པ་ལ་མེད་རྒྱུ་ཅིག་ང་ཚོ་ལ་ཡ་བཙན་བྱོལ་ལ་ཡ། ད་དེ་ལ་ཡ་ཁོང་རྒྱ་ནག་གི་ཁ་གཏད་དུ་བཅར་ཡ་ཆེད་དུ། ལོ་ལོར་ཁོ་ཚོས་སྲིད་ཇུས་མང་པོ་སྤེལ། འཐབ་ཕྱོགས་གཅིག་གྱུར་འོག་ལ་ལས་གཞི་མང་པོ་སྤེལ་གྱི་འདུག་ཁོང་གིས་ད་ལྟ་ཉེན་ཚབས་ཆེ་ཤོས་ཅིག་ག་རེ་གཟིགས་ཀྱི་འདུག་བོད་མི་ཚོས་གཟབ་གཟབ་བྱེད་དགོས་ཅིག་ཕྱི་རྒྱལ་ལ་ཡོད་པའི་བོད་མི་ཚོས། མང་པོ་ཞུ་ཡོད་རེད། ག་རེ་ཟེར་ང་ཚོ་བཙན་བྱོལ་བ་རེད་བ། བཙན་བྱོལ་བ་ཟེར་དུས་ང་ཚོ་སྒྲིག་འཛུགས་དེ་བོད་གཞུང་ལ་བརྩི་བཀུར་དང་དང་ལེན་བྱེད་ཡ་མི་མང་ཚང་མ་རང་འགུལ་སྒང་ནས་བྱེད་དགོས་རེད་མ་གཏོགས། ང་ཚོ་ཁྲིམས་སྒྲིག་གཞི་ཟེར་མང་པོ་བཤད་བསྡད་ཡོད་རེད། ཁྲིམས་དང་འདི་ཚོ་བརྩི་གི་མིན་ཟེར་ན་བྱེད་ཡ་མི་འདུག་བ། ང་ཚོ་སྤྱི་ཚོགས་ནང་མང་པོ་བྱུང་གི་ཡོད། ཁྲིམས་མ་བརྩིས་ན་བྱེད་ཡ་མེད་པ། ཡུལ་འདྲ་བཤད་དེ་གང་པེ་ཤག་ཟ་རྒྱུ་སོང་ང་ཚགས་པར་སྒང་དོན་ཡ་ཡིན་ད་ཟེར་ཡ་རེད་མ་གཏོགས་ང་ཚོ་བཟུང་ཐུབ་མེད་བྱེད་ཐུབ་མེད་བ། དེ་བཞིན་ང་ཚོ་གི་འཐབ་རྩོད་དེ་མི་མང་གི་རང་འགུལ་ཐོག་ནས་དཀའ་ཚེགས་དང་ལེན་བྱེད་ཡ་དེ་ཚོ་ད་ལྟ་དམངས་གཙོ་དང་དེ་ཚོ་འགྲོ་སྟངས་ཐོག་ནས་ཟང་ངེ་ཟིང་ངེ་མང་པོ་ཞིག་འདུག་བ། ང་ཚོ་བཙན་སྤྱི་ཚོགས་ནང་ད་ག་རེ་རེད་ཟེར་ན་དམངས་གཙོ་བྱེད་དུས་ལྷག་པར་ནུབ་ཕྱོགས་པ་དེ་ང་ཚོ་ད་འགྲོ་བ་མི་ལ་ཁྲིད་ཡོང་བ་དམངས་གཙོ་དེ་འགྲན་བསྡུར་གྱི་རྣམ་པ་རེད་འདུག་འགྲན་བསྡུར་དེ་དབང་ཆ། དབང་ཆ་དེ་རྒྱབ་ལོགས་ཁེ་ཕན། ད་མང་པོ་ཅིག་ཡོད་རེད་བ། ཐོབ་ནི་ཆ་ཚང་ཐོབ་ཤོར་ནི་ཆ་ཚང་ཤོར་འགྲོ་ཡ་ཅིག་བ། དེ་བཞིན་དབང་ཆ་དང་དེ་ཚོ་ཐོབ་ཡ་དེ། ད་ཁྱོད་ཤི་ང་གསོན་འདྲ་བོ་འདྲ་བོ་ཆ་ཁྲ་ཆ་ཁྲ་བྱེད་བསྡད་འདུག་བ། ད་དེ་ཚོ་དེ་དམངས་གཙོ་སྤྱི་ཚོགས་ནང་ལ་ཚང་མ་ནང་ལ་ཡོང་བསྡད་འདུག་བ། ད་ང་ཚོ་སྤྱི་ཚོགས་ནང་ལ་ཏན་ཏན་ཡོང་བསྡད་ཡོད་རེད་བ། འོན་ཀྱང་ད་ལྟ་བར་ལ་བལྟས་པ་ན་རྒྱལ་བ་ནོར་བུ་བཀའ་དྲིན་གྱིས་ང་ཚོ་དེ། རིམ་པས་རིམ་པས་རིམ་པས་ག་ལེ་ག་ལེ་གཅིག་ལ་ཚུར་ཡོང་ཐུབ་ཡག་རེ་བ་འདྲ་ཅིག་ཡོང་བསྡད་ཡག་ཅིག་མཐོང་གི་འདུག་གང་ལྟར་དེ་ཉེན་ཁ་ཅིག་རེད། རྒྱ་མིས་གླགས་འཛིན་ས་ཅིག་ད་ལྟ་བར་ལ་རྒྱ་མི་གིས་དེ་བར་ལ་གླགས་འཛིན་ས་རག་གི་ཡོད་མ་རེད། གང་ལྟར་ཁོ་རང་གཉིས་གང་ནས་ཕར་ཤོག་ཁག་གཉིས་ག་འདྲ་འཁྲུག་བསྡད་ཡོད་ན། ཁོ་གཉིས་འཁྲུག་བསྡད་ཡག་རེད། ད་འོན་ཀྱང་རྒྱ་མི་གིས་རྒྱབ་སྐྱོར་བྱེད་ཡག་ལ་ཚང་མ་ཁག་གི་ཡོད་མ་རེད་བ། དེ་འདྲའི་གནས་སྟངས་ཁག་གི་ཡོད་མ་རེད། ད་འོན་ཀྱང་མུ་མཐུད་དུ་དེ་ག་ཚོད་འགྲོ་ཐུབ་ཀྱི་རེད་བ་ར། དེ་ང་ཚོ་རྒྱུན་འཁྱོངས་ག་ཚོད་བྱེད་ཐུབ་ཀྱི་རེད། དེ་ང་ཚོ་ཉེན་ཁ་ཅིག་རེད། བཙན་བྱོལ་བྱུང་། དེ་གཉིས་པ་དེ་ང་ཚོ་དེ་བཙན་བྱོལ་བོད་མི་མང་པོ་ཕྱི་རྒྱལ་འགྲོ་དེ་ཚོ་ཐོག་ནས་ཅིག་ཆགས་ཀྱི་རེད་བསམ། མི་ཚང་མ་སེམས་ཁྲལ་བྱེད་དགོས་ར། མི་ཚང་མ་སེམས་ང་དེ་འདྲ་སེམས་ཁྲལ་བྱེད་ཡག་ཡིན་པ། འོན་ཀྱང་ད་ལྟ་བལྟས་པ་ཡིན་ན་ཚུར་ལོག་འགྲོ་ག་རེ་ཟེར་དྲ་རྒྱ་ཡོད་ར། སྔོན་མ་དྲ་རྒྱ་ཡོད་མ་རེད་བ། ཨ་རི་ཞིག་འགྲོ་སོང་དུས་ཡི་གེ་འདྲ་བསྐུར་རེས་བྱས་དེ་ནི་ལོ་གཅིག་མཐོང་གི་མེད་བ། འབྲེལ་བ་མེད་བ། ད་ལྟ་ང་ཨ་རི་འགྲོ་བ་དང་ཡུ་རོབ་འགྲོ་བ་དང་རྡ་རམ་ས་ལ་བསྡད་པ། རྡ་རམ་ས་གང་ཡོད་གཙུག་ལག་ཁང་གནས་ཚུལ་ག་རེ་བྱུང་བ་དེ་སུ་སྔོན་ཤེས་ཀྱི་མི་འདུག་བ། ཨ་རི་ནས་ཚུར་བཏང་ནས་ཨོའི་གཙུག་ལག་ཁང་ཅི་བྱས་དེ་ག་རེ་ཟེར། རྡ་རམ་ས་ལ་བསྡད་མཁན་མ་ཤེས་པ་བྱུང་བ། འཛམ་གླིང་དེ་ཧ་ལས་ཐག་ཉེ་བོ་ཆགས་ཚར་རོ། དེ་བཞིན་ཕྱི་རྒྱལ་འགྲོ་བ་དེ་ཚོ་བྱེད་ཡ་དེ་གི་ང་ཚོ་བོད་མི་ནང་ཁུལ་ཕན་ཚུན་བར་ལ་འབྲེལ་བ་བཟོ་ཡ་དང་དྲ་རྒྱ་སྤྱི་ཚོགས་དྲ་རྒྱ་བྱུང་བ། དྲ་དེ། ངས་དེ་དྲ་རྒྱ་ཅི་དེ་ཟེར་ཡ་མིན་ད་ཁ་པར་དྲ་རྒྱ། མི་མི་བར་ལ་འབྲེལ་བ་དྲ་རྒྱ་བྱུང་བ། དེ་ཆད་ཐུབ་མི་འདུག་བ། མ་ཆད་པ་མ་ཚད། སྒོ་སྤང་གི་ཡ་དང་རུ་འགྲོ་གི་འདུག་དེ་བཞིན་དེ་དཀའ་ངལ་དེ་འཕྲད་ས་མ་རེད། མ་འོངས་པ་དེ་ཚོ་ཐུག་ལ་དེ་ནི་གཏིང་རུ་གཏིང་རུ་འགྲོ་ས་རེད་བ། འོན་ཀྱང་ད་བོད་ནང་ལ་དེ་ནི་ཐག་རིང་པོ་ཆགས་འགྲོ་ཡ་བྱུང་བ། ང་ཚོ་གི་བོད་གཞུང་དེ་སྐྱབས་བཅོལ་བ་གི་སྐྱིད་སྡུག་འདྲ་བོ་མ་ཆགས་བ། ང་ཚོ་གི་སྤྱི་འཐུས་ཡིན་ན་འདྲ་བོད་གཞུང་ཡིན་ན་འདྲ་དེ་བོད་ནང་གི་བོད་མི་གི་ཚབ་བྱས་ནས་རང་དབང་འཐབ་རྩོད་བྱེད་མཁན་ཞིག་དེ་ཐོག་ལ་ད་དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་ཞེ་པོ་ཅིག་རེད། གལ་སྲིད་ཉིན་གཅིག་ང་ཚོ་གཞུང་དང་སྤྱི་འཐུས་ག་རེ་ཡིན་ན་སྒྲིག་འཛུགས་འདྲ་མི་འདྲ་འདྲ་ཆགས་པོ་བཟོ་འོན་ཀྱང་མཐའ་མ་ང་ཚོ་དོ་སྣང་བྱེད་ཡ་དང་སེམས་ཁྲལ་བྱེད་ཡ་དང་དེ་ཚོ་དེ་སྐྱབས་བཅོལ་བ་གི་སྐྱིད་སྡུག་གཅིག་པོ་གང་འགྲོ། ང་ཚོ་གཞུང་དེ་སྐྱབས་བཅོལ་བ་གི་སྐྱིད་སྡུག་འདྲ་བོ་ཆགས་སོང་བ་ཡིན་ད་ནི་སླ་བོ་ཞིག་ཆགས་འདུག་དེ་བཞིན་བོད་ནང་གནས་སྟངས་དེ་བོད་ནང་བོད་མི་རིགས་ཀྱི་ཚབ་བྱེད་ཡ་བྱུང་བ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ལགས་སོ། སྐུ་ངོ་དེ་དང་མཉམ་དུ་ད་ལྟ་ཁ་སང་མི་ནི་སོ་ཊ་ལ་སྐོང་ཚོགས་གནང་བའི་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་འདུ་སྐབས་སུ་ཡ་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་ངོས་ནས་བོད་ལ་ཡ་ད་གནས་ནས་ཚེ་ཐུག་ག་དང་ནས་ཡུལ་སྐོར་སྤྲོ་འཆམ་འགྲོ་བའི་སྐབས་ལ་ཡ་གཟབ་གཟབ་གནང་དགོས་ཡ་དེ་ནི་གལ་ཆེན་པོ་ཞིག་གསུངས་གནང་སོང་། ཨ་ནི་སྤྱི་ཚོགས་ནང་ལ་ཡ་སྐད་ཆ་གཅིག་ག་རེ་འགྲོ་འདུག་ཟེར་ན་སྐུ་ངོ་གལ་སྲིད། ད་ལྟ་བདེན་པ་ཡིན་མིན་ཧ་གོ་མ་སོང་། སྐུ་ངོ་གིས་དེ་ཐོག་ལ་ཅིག་དགོངས་ཚུལ་གསུང་རོགས་གྱིས། བོད་ལ་ཡ་གལ་སྲིད་ང་ཕྱིན་པ་ཡིན་ན་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་དང་ཁ་ལས་བྱེད་དེ་འདྲ་ཐུག་ཡ་ཡིན་པ་རེད། ཁོ་ཚོ་གིས་ནི་བཙན་བྱོལ་ནང་ལ་ཡ་སོ་སོའི་ཉེ་འཁོར་ལ་ཡོད་པའི་ཁོར་ཡུག་གི་གནས་སྟངས་དང་དེ་ནས་ཉི་མ་ཉི་མ་ང་ཚོ་ལ་ལན་སྤྲད་དགོས་ཡོད་ཅིང་ལས་ཀ་ཆེན་པོ་གིས་འགྲོ་གི་མ་རེད། བོད་པའི་ཆུ་ཚོད་སོ་སོ་གཡས་གཡོན་ལ་བོད་པའི་གནས་སྟངས་ག་འདྲ་རེད་ཤག་དེ་ནས་ལན་སྤྲད་དགོས་ཡོད། དེ་ནས་ཚང་མ་ལ་ཤེས་ཀྱི་རེད་ཟེར་གྱི་འདུག་དེ་ནི་བདེན་པ་ཅིག་རྒྱ་ནག་གཞུང་གིས། ཕ་གི་ལ་གལ་སྲིད་ད་སྐུ་ངོ་ལྟ་བུ་ཡུལ་སྐོར་སྤྲོ་འཆམ་ཕྱིན་པ་ཡིན་ན། ཁོ་ནི་ཕ་གི་ལ་ཚུར་སླེབས་དུས་མ་སླེབས་སྔོན་ལ་རྒྱ་ནག་གཞུང་གིས་དེ་འདྲ་ཞིག་ལན་སྤྲད་ཀྱི་རེད་ཟེར་དོ། ད་དེ་ཚོ་ཚང་མ་བདེན་པ་ཡིན་ན་ད་ང་དེ་ད་ལྟ་གཞུང་ཞབས་རང་ངོས་ནས་ཟེར་ན་དེ་གཞུང་གི་ལངས་ཕྱོགས་བྱོས་ཞེས་རོ། ད་ང་དེ་རྒན་ཡོལ་འགྲོ་རན་ཁ་ཡིན་ཙང་ང་རང་སྒེར་བསམ་ཚུལ་བཤད་ན་འགྲིག་ཡོད་ཀྱི། སྤྱིར་བཏང་དེ་རྒྱ་མི་གཞུང་རྐང་བཙུགས་དེ་འདྲ་རང་བྱེད་དགོས་ཡོད་ན་འོན་ཀྱང་སྐད་ཆ་དེ་འདྲ་དྲང་གི་རེད། དཔེ་བཞག་ན་སྔོན་མ་ང་ངོ་ཤེས་སྔོན་མ་དེ་འདྲ་བྱུང་མྱོང་། དཔེར་ན་ཁྱོད་རང་བོད་ནང་ལ་ཕར་ཕྱིན་འགྲོ་བ་རོ། བོད་ནང་ཕར་འགྲོ་ལྷ་ས་སླེབས། ལྷ་ས་སླེབས་པུ་ལི་སི་གིས་ཁྱོད་ཁྲིད་འགྲོ་གི་རེད། ཁྱོད་ག་རེ་འགྲོ་བ་ཡིན། ག་བ་འགྲོ་བ་ཡིན། ང་ནེ་པ་ལི་འགྲོ་བ་ཡིན་ཟེར་རོ། བོད་ནང་ཕར་སླེབས་ནེ་པ་ལི་མ་གཏོགས་འགྲོ་ཆོག་གི་མེད་བ། རྒྱ་གར་འགྲོ་ཡ་ཟེར་འགྲོ་མེད་ཟེར། ཁས་ལེན་བྱེད་གི་མ་རོ། ད་ཁྱོད་དྲང་པོ་བཤད་ད་འགྲོ་མེད་ཟེར་གི་རོ། དེ་ཚིག་ག་རེ་བཤད་གི་རེད། ཁྱོད་འགྲོ་མེད་ཨང་། ཟླ་བ་2པ་ཚེས་10་ཉིན་གུང་རྒྱབ་ཆུ་ཚོད་2པ་ལ་ཁྱོད་ང་བདེ་སྲུང་ནང་སླེབས་སོང་ཨ། ཁྱོད་ང་ཚོ་ཤེས་གི་མ་རེད་བསམ་གི་འདུག་ཁྱོད་ག་རེ་བཤད་ཡོད། ཁོ་ག་རེ་བྱས་ཡོད། ང་ཚོ་ཆ་ཚང་ཤེས་གི་ཡོད་ད། ཁྱོད་ཙི་གེ་བསྡད་ཐུབ་ན་ཡག་པོ་ཡོད་རེད་ད། དེ་མ་རྒྱུག་ཟེར་གི་འདུག་ ད་དངོས་གནས་བོད་པ་དེ་ཞེ་ཐག་ཆེན་ཚུལ་ལུགས་དོན་གི་འདུག་བ། ད་ཚིག་ཏུ་བསམ་བློ་བཏང་གི་འདུག་བ། ཁྱོད་དེ་དུས་ཆུ་ཚོད་2་པ་ལ་ནང་ལ་སླེབས་སོང་ཨ། བདེ་སྲུང་ལས་ཁུངས་ནང་ལ་རྒྱ་མི་སོང་བ་འདུག་ཟེར་གི་འདུག་ཨ། བོད་མི་སྒྲིག་འཛུགས་དེ་བདེ་སྲུང་ལས་ཁུངས་ལ། རྒྱ་མིའི་རྐང་བཙུགས་དེ་ཚུར་ལོག་མི་ལ་ཆགས་ཡ་ཆེད་དུ། ཁོ་སྐད་ཆ་བཤད་སྟངས་རྐང་བཙུགས་དེ་འདྲ་བཤད་གི་ཡོད་རེད་ད། དེ་ཉི་མ་ད་ཁོ་དངོས་གནས་འགྲོ་བ་རེད་ད། ཁོ་དངོས་གནས་འགྲོ། དཔེར་ན་ཡང་ན་གནས་ཆུང་ཀ་ཧྥེ་ནང་ལ་རྒྱ་མི་མི་གཅིག་ཡོད་ན། ཁྱོད་རང་ཟླ་བ་12་ཚེས་2་། ཉིན་གུང་ཆུ་ཚོད་2་པ་བདེ་སྲུང་ལས་ཁུངས་འགྲོ་བ་ངས་མཐོང་བ་ཡིན་ན། ཁྱོད་རང་ཕར་ལ་སླེབས་རྐང་བཙུགས་སྐད་ཆ་དྲི་གི་རེད། ནང་ལོགས་སླེབས་སོང་ལབ་རེད་བ། ནང་ལོགས་ལ་ཁྱོད་སླེབས་སོང་ཨ་ཟེར། ཁྱོད་ག་རེ་བཤད་དེ་ཚོ་ཚང་མ་ང་ཚོ་ཆ་ཚང་ཤེས་ཀྱི་ཡོད་ད་ཟེར། ཁྱོད་ངར་བཤད་མ་བཤད་མེད་ཟེར། ང་བཤད་དགོས་ཡ་མེད་ཟེར། གཡུག་ཞུ་ཟེར། དེ་ཚོ་ང་དགོས་ཡ་མེད་ཟེར་གནས་ཚུལ་དེ། འོན་ཀྱང་ཁྱོད་རང་ཤེས་དགོས་ཡ་ལ་ཁྱོད་རང་ག་རེ་བྱེད་ངས་ཆ་ཚང་ཤེས་ཀྱི་ཡོད་ཟེར། ཙུག་གི་བསྡད་ན་ཡག་པོ་ཡོད་རེད་ད་ཟེར། གྱོང་ཁུག་གི་རེད་ད་མ་རྒྱུག་ཟེར་རོ། ད་ཁྱོད་བས་ད་སེ་རྒྱ་ཚུར་ལོག་ཐོན་གི་འདུག་ཚུར་ལོག་བསྡད་ནས་རྒྱ་མི་དེ་ག་རེ་བཤད་སོང་ཚིག་རེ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 ་དབྱེ་ཞིབ་བྱེད་གི་འདུག་ཁོ་ལབ་སོང་ད་ཟེར། ཁྱོད་ཆུ་ཚོད་2་པ་ལ་བདེ་སྲུང་ལས་ཁུངས་སླེབས་སོང་ཨ་ཟེར་ནོ། སླེབས་སོང་ཨ་ཟེར་ཏེ་ང་ནང་ལ་ཡོད་པ་རྟགས་རོ། ཕྱིན་སོང་ཨ་ཟེར་གི་ཡོད་མ་རོ། བདེ་སྲུང་ལས་ཁུངས་ནང་སོང་ཨ་འདུག་གཟབ་གཟབ་བྱེད་དགོས་ས་རེད་ཟེར། བཙན་བོད་མི་ཡོང་དེ་བདེ་སྲུང་ལས་ཁུངས་འགྲོ་ཕོད་གི་མི་འདུག་རྒྱ་མི་དེ་བཀག་ཐུབ་ཨ་རོ། རྒྱ་མི་སྐད་ཆ་བཤད་སྟངས་ཅིག་བཟོས་བྱས། དེ་ཟེར་ནས། ཁོ་དེ་ག་རེ་རེད། ཁ་ཤས་ཀྱིས་བོད་པའི་ཚོ་རྐང་བཙུགས་ཚུར་ལོག་ཆགས་ཡ་ཆེད་དུ། དེ་ཡང་མི་དེ་མི་མཐོང་ཚད་དེ་ལ་བཤད་གི་རོ། ད་གཟབ་གཟབ་བྱེད་དགོས་ས་རེད། ད་བདེ་སྲུང་ལས་ཁུངས་འགྲོ་ཡ་མི་འདུག་ང་དེ་དུ་སོང་བ་ཡིན། སོང་བ་ཞུ་བྱེད་ཡ་ང་སྤུན་ཀྱག་རྡ་རམ་ས་ལ་ཡོད། ང་ཐུག་མེད་བ། ཞུ་སོང་བ་ཅན་བདེ་སྲུང་ལས་ཁུངས་འགྲོ་བ་ཡིན། ཚུར་ཐོན་ཚེ་ཁོ་ཚོ་ཆ་ཚང་ཤེས་ས་ཤག་མ་ཚད་ཁྱོད་སླེབས་སོང་བ་ཟེར་ལབ་སོང་ཟེར། ནང་ལོགས་ལ་རང་འདུག་ཟེར། ད་དཔེ་འགྲོ་ཡ་མི་འདུག་ད་གཟབ་གཟབ་བྱེད་དགོས་ས་རེད། དཔེ་གཟབ་གཟབ་རེད་ཟེར་རོ། མི་ཚང་མ་ཞེད་འགྲོ་རོ། བདེ་སྲུང་ལས་ཁུངས་ལས་བྱེད་རེད་ཟེར། ཨོ་དེ་རྒྱ་མི་སོང་བ་འདྲ་བོ་འདྲ་བོ་མཐོང་བསྡད་རོ། ཀི་ཀི་ཡིན་སོང་འགྲོ་ན་རྒྱ་མི་སོང་བ་ཕ་དེ་ཀུ་ཤུ་དེ་རྒྱ་མི་སོང་བ་འདྲ་བོ་མཐོང་བསྡད་རོ། མཐོང་ཚར་དུས་བོད་པས་བོད་ནང་བོད་མི་དང་བཙན་བྱོལ་བོད་གཞུང་བར་ལ་འབྲེལ་བ་དེ་ཐག་རིང་འགྲོ་གི་འདུག་དེ་ཁོ་དམིགས་ཡུལ་རོ། དེ་དམིགས་ཡུལ་དེ་དེ་འདྲ་འགྲོ་གི་འདུག་འགྲོ་ཉིན་མ་རེད་ད་སུ་ཁ་བརྡ་བྱེད་གི་ཡོད་མ་རོ། བོད་དེ་དངོས་གནས་དྲང་ལྷག་བསམ་རྣམ་དག་བཤད་ཀྱི་ཡོད་ར། ཁོས་དངོས་གནས་དེ་མཐོང་བ་ར། དེ་ཡང་དེ་རྒྱ་མི་གི་བྱེད་སྟངས་དེ་འདྲ་མི་འདྲ་མང་པོ་རེད། དེ་ཡང་ད་ལྟ་སྐད་ཆ་མང་པོ་བཤད་བསྡད་ཡ་བྱུང་བ། ཅིག་འགྲོ་གི་འདུག་ཟེར་དུས། དེ་ནི་བོད་གཞུང་ག་རེ་བསམ་གི་རེད། བོད་པས་བོད་ནང་ལ་བོད་པ་ཅིག་འགྲོ་མཁན་ཚང་མ་རྒྱ་མི་སོ་པ་མིན་འགྲོ་བསམ་བསམ་ཅིག་བཟོ་ཡོད་མི་འདུག་བས། དེ་ཡང་རྒྱ་མི་ལྐུགས་པ་མ་རེད། མི་ཚང་མ་ལ་དེ་འདྲ་བཤད་དེ་མ་རེད། ཁ་ཤས་ཀྱིས་འགྲོ་ས་རེད་བསམ་བསམ་བྱེད་བ། སོ་སོ་ཕར་དཔེ་ལེགས་འཁྲབ་ཞེ་པོ་ཅིག་རྔམ་འདོད་རྔམ་དེ་འདྲ་བྱས་དེ་ནི་ཨ་ལས་ཁོ་རྔན་པ་སྤྲད་ཅིག་བྱས་ནས་ཉོ་ཐུབ་ས་རེད་བསམ་པ་ཡིན་ན་དེ་སྐད་ཆ་ལོག་པ་རེད། འོན་ཀྱང་བོད་པ་ཚང་མ་ལ་མ་རེད། བོད་པ་ཚང་མ་མང་ཆེ་ཤོས་ལ་མ་རེད། ག་རེ་ཟེར་རྒྱ་མི་ཤེས་ཀྱི་རེད། བོད་པའི་ཁ་ཉན་གི་མ་རེད། ཨ་ནི་ངས་དེ་ངོ་ཤེས་མ་ཁ་ཤས་ཤིག་ཐུག་སྟེ། དེ་ན་ལ་གཅིག་གིས་ག་རེ་ཟེར་འདུག་ཟེར་ན། ད་ང་བོད་ལ་ཡ་ཕར་འགྲོ་ས་ནས་ཚུར་སླེབས་ནི་མི་བྱེད་ར། དེ་ལ་ང་ཡིད་སྐོར་བྱེད་མི་འདུག་ལ། དེ་ཟིན་དེ་དམིགས་ཡུལ་ཏག་ཏག་འགྲུབ་པ་རེད། དེ་དམིགས་ཡུལ་ཏག་ཏག་འགྲུབ་རེད། རེད་རེད། དེ་འདྲས་བྱས་ནས། དེ་རྒྱ་མིའི་དམིགས་ཡུལ་དེ་འགྲུབ་པ་རེད། བོད་མི་ནང་ཁུལ་ལ་ཕར་ཚུར། བོད་མི་ནང་ཁུལ་ཕར་ཚུར་ཡིད་ཆེས་མེད། བོད་གཞུང་ཕར་ཚུར་ཡིད་ཆེས་མེད་པ། དངོས་གནས་ཚུལ་མཐུན་ཡིན་ཐོག་ནས་ད་ཡུལ་སྐོར་སྤྲོ་འཆམ་འགྲོ་ཡ་ཞིག་ད་བོད་ལ་དེ་ནས་ཕྱི་རྒྱལ་ད་དེ་ཤ་དེ་ཟེར་མང་འགྲོ་འདུག་གོ། དེ་འཐབ་ཕྱོགས་གཅིག་གྱུར་ལ་འབྲེལ་བ་མ་བྱས་ནས་འགྲོ་ས་ཡོད་རེད། ཡུལ་སྐོར་སྤྲོ་འཆམ་ཕྱི་རྒྱལ་མི་དེ་ཚོ་འགྲོ་དགོས་ཡ་ཡོད་མ་རེད། འཐབ་ཕྱོགས་གཅིག་གྱུར་དང་འབྲེལ་བ་ཡོད་མ་རེད། འོན་ཀྱང་ཡང་འགྲོ་འཐབ་ཕྱོགས་གཅིག་གྱུར་བཙལ་གི་རེད། ཁ་ཤས་ལ་འབྲེལ་བ་བྱེད། ཚོགས་པ་དེ་ནས་བཟོས་དང་གུ་རུབ་དེ། ད་དེ་འདྲ་མི་འདྲ་ཡོད་རེད། ཁོ་ཚོ་འདྲ་མི་འདྲ་བྱེད་གི་རེད། འོན་ཀྱང་གཙོ་ཆེ་ཤོས་གཙོ་ཆེ་ཤོས་ག་རེ་རེད་ཟེར་ན་གནས་ཚུལ་རང་དུ་འགྲོ་ཡ་ཆེད་དུ་མ་རེད། བོད་མི་ནང་ཁུལ་ཕན་ཚུན་བར་ལ་དོགས་པ་བཟོ་ཡ། རྡོག་རྩ་གཅིག་སྒྲིལ་གཏོར་བརླག་བྱེད་ཡ། ལགས་སོ་ལགས་སོ། སྐུ་ངོ་ད་སྐུ་ངོ་གིས་ད་ལྟ་ད་རྒྱལ་བ་རིན་པོ་ཆེ་ད་ལྟ་སྐུ་དགུང་ལོ་130་ལྷག་ཙམ་སྐུ་འཚོ་བཞུགས་གནང་ཡ་ཅིག་བཀའ་ཡང་ཡང་ཕེབས་ཡོད་རེད། སྐུ་ངོ་གིས་གཟིགས་པ་ཡིན་ན་མ་འོངས་པ་ལ་ད་ལོ་40་50་རྗེས་ལ་ཡ་བོད་མིའི་སྒྲིག་འཛུགས་གནས་སྟངས་རེད། བཙན་བྱོལ་བོད་མིའི་གནས་སྟངས་དེ་ག་འདྲ་འདྲ་ཅིག་ཆགས་ཀྱི་ཡིན་ན། རྡོག་རྩ་གཅིག་སྒྲིལ་ཐོག་ནས་ད་ལྟ་མུ་མཐུད་ནས་གནས་ཡ། གནས་ཐུབ་ཡ་ང་ཡིད་ཆེས་ཞེ་པོ་ཅིག་འདུག་ཡིད་ཆེས་ཆེན་པོ་འདུག་ག་རེ་རེད་ཟེར་ན་ང་ཚོ་ཚང་མ་དེ་བཙན་བྱོལ་དེ་སློབ་གྲྭ་ནང་མཐར་ཕྱིན་ཡོད་སོང་ཀྱང་རེད་འདུག་བོད་ནང་ག་རེ་རེད་ཟེར་སྔོན་མ་ནས་ནི་ང་ཚོ་ཆོས་རེད་མ་གཏོགས་དེ་མིན་སློབ་སྦྱོང་ཞེ་དྲག་མེད་བ། བར་སྐབས་ཅིག་ལ་ང་ཚོ་བོད་པས་ཅིག་ཆོས་ལ་དད་པ་བྱེད་ཀྱི་ཡོད་ཟེར་ན་ངོ་ཚ་བོ་འདྲ་ཅིག་སློབ་སྦྱོང་མེད་པ་འདྲ་བོ་ཅིག་འོ་རེད་བ། ཚན་རིག་ལ་ཡིད་ཆེས་མེད་པ། ཨོ་འཛམ་བུ་གླིང་སྒོར་སྒོར་རེད་ད། ཨོ། ཟླ་བ་སྒང་ལ་མི་འཛེག་གི་ཡོད་རེད་ད། ཁྱོད་ད་འདི་ཅིག་དད་པ་བྱེད་ཀྱི་འདུག་ཟེར་ཡ་འདྲ་བྱུང་བ། ཟེར་ས་ནས་བྱས་ནས་ག་རེ་རེད་ཟེར་ན་གསར་བ་དེ་ཚོ་མཐོང་མ་མྱོང་དུས་གསར་བ་དེ་ལ་ཧང་སང་། རྙིང་པ་དེ་དམའ་འབེབས་བྱེད་ཡ་བྱུང་བ། ད་དེ་འདྲའི་དཀའ་ངལ་དེ་འཕྲད་དུས་འཛམ་བུ་གླིང་ཐོག་མི་རིགས་མང་པོ་ཅིག་བརླག་སོང་བ་རེད་ཆོས་ལུགས། ང་ཚོ་དེ་ནེ་པ་ལི་དང་དེ་ཧི་མ་ལ་ཡ་རི་རྒྱུད་མང་པོ་ཅིག་བལྟ་དང་། ལུང་པ་མང་པོ་ཅིག་ལ་སློབ་སྦྱོང་བྱེད་མཁན་ཁ་ཤས་ཅིག་ཐོན། ཁ་ཤས་དེ་ཚན་རིག་དེ་ཁོ་ཆོས་དེ་ཚོ་དགག་པ་རྒྱག་འདྲ་ཆགས་པོ་ཞིག་མཐོང་། དེ་ཆོས་ལུགས་དེ་བརླག་བརླག་ཚར་དུས་ཚན་རིག་ཟེར་ནི་དམིགས་བསལ་སུ་མེད་པ་ལག་རྩལ་རོ། ཆོས་ལུགས་དེ་ལྟ་གྲུབ་རོ། ལྟ་གྲུབ་དེ་བརླག་ལག་རྩལ་དེ་ཡོད་དེ་ན་ཀུན་སློང་ཅིག་རེད་འདུག་ལྟ་གྲུབ་དེ་ཡོད་པ་ཡིན་ན་མི་དེ་སྤོབས་པ་མི་རེད་འདུག་དེ་ཀྱང་མི་དང་ལག་ཆ་ཁྱད་པར་རེད་འདུག་མི་གཅིག་ལ་སོ་སོ་ཆོས་དད་དང་ལྟ་གྲུབ་ཅིག་མེད་པ་ཡིན་ན། དེ་མི་གི་མཚན་ཆ་ཚང་སོང་ཡང་ལག་ཆ་ཅིག་རེད་ཅི་འཇིག་རྟེན་ཁམས། དེ་ཡང་འདི་ཚོ་ཚང་མ་བརླག་ནས་འོན་ཀྱང་ང་ཚོ་བོད་པ་དེ་ཏིག་དཀའ་ངལ་དེ་བརྒལ་བ་རེད། སྐུ་མདུན་བཀའ་དྲིན། སྐུ་མདུན་རང་གི་ཨུ་ཚུགས་རྒྱག་ནས་བ། ཨ་ནི་དེ་ཚོ་ད་ཏིག་ལྟ་གྲུབ་ད་ཏིག་དཀའ་ངལ་དེ་བརྒལ་ཚར། ད་ལྟ་ང་ཚོ་བོད་པ་ག་རེ་སློབ་སྦྱོང་དཔེ་ཡག་པོ་རེད། སློབ་སྦྱོང་ཡོད་མཁན་ཚང་མ་ང་ནང་པ་ཡིན། ང་བོད་པ་ཡིན་ཟེར་ཡ་ཆེ་བ། དེ་ནས་འཛམ་གླིང་ཐོག་འགྲོ་དུས་ང་བོད་པ་ཡིན་ཟེར་སྤོབས་པ་བྱེད་ཡོད། སྔོན་མ་བོད་ནང་གི་བོད་མི་མང་པོ་ཅིག་རྒྱ་མིང་བརྗེ་གི་ཡོད། བཙན་བྱོལ་ནང་གི་བོད་མི་མང་པོ་ཅིག་དབྱིན་ཇི་མིང་། དཔེར་ན་ང་ཟླ་བ་ཡིན་ན་འབྲི་ཚེ་རིང་ཟེར་འདྲ། ཡིན་མིན་ན་ཟླ་བ་འབྲི་ཟེར་འདྲ་ཡོད། ཅིག་གང་ལྟར་དབྱིན་ཇི་མིང་དང་བོད་མི་སྤྲེལ་བ་སྤྲེལ་རྐྱང་འདྲ་བྱེད་བ། དེ་འདྲ་བཏགས་མཁན་མང་པོ་ཡོད། ད་ད་ལྟ་མི་འདུག་བ། ད་ལྟ་མེད་པ་མི་ཚད་བོད་པ་མིང་ཏག་ཏག་བཏགས་གི་འདུག་བ། དཔེར་ན་སྤི་ཏི་ཁུ་ནུ་དེ་ཚོ་ཡིན་ན་སྔོན་མ་མིང་རྒྱ་གར་མིང་བཏགས་མཁན་དེ་ཚོ་བོད་པ་མིང་ཚུར་བཏགས་ནས་བ། སོ་སོ་ཆོས་ལུགས་སོ་སོ་སྐད་སོ་སོ་རིག་གཞུང་སྤོབས་པ་སླེབས་བསྡད་འདུག་བ། མི་ཟེར་ཡ་སོ་སོ་སྤོབས་པ་སླེབས་པ་ནི་དེ་སྒྲིག་འཛུགས་དང་དེ་འགྲོ་སྟངས་དེ་སྲུང་སྐྱོབ་བྱེད་ཀྱི་རེད་བ། སེམས་ཤུགས་དེ་ཡོད་རེད་བ། དེ་སེམས་ཤུགས་དེ་ད་ལྟ་དཔེ་ཧ་ལས་པ་ཡག་པོ་ཆགས་བསྡད་འདུག་ང་ཚོ་མི་རིགས་འདི། མི་སྐད་དང་དེ་ཚོ་ཚང་མ་གཅིག་གྱུར་གང་ལྟར། ཅིག་མི་རིགས་གཅིག་མཐུན་སྒྲིལ་བྱེད་ཡ། མི་རིགས་གཅིག་གཅིག་གྱུར་བྱེད་ཡ། མི་རིགས་གཅིག་མཉམ་རུབ་བྱེད་ཡ་གི་ཆ་རྐྱེན་དེ་ཚང་མ་རིམ་པས་རིམ་པས་ཚང་བསྡད་པ་འདྲ་བོ་མཐོང་གི་འདུག་བ། དེ་སྒང་ལ་ཏོག་ཙམ་གཉའ་གནོན་བྱེད་ཀྱི་དགོས་ཀྱི་འདུག་དེ་རྒྱ་མིའི་སྐོར་ག་དུས་ན་ཁྲག་བསྡད་ཡོད་རེད། དེ་འདྲ་བྱས་བསྡད་དུས། ང་ཚོ་དེ་རྙོག་དྲ་དེ་བྱུང་བསྡད་ཀྱི་རེད། བཟའ་ཚང་བར་ལ་ཡིན་ན་རྙོག་དྲ་བྱུང་གི་རེད། བོད་པའི་བར་ལ་ཡིན་ན་འཁྲུག་པ་བྱུང་བསྡད་ཀྱི་རེད། འོན་ཀྱང་། མཐའ་ལ་མ་ལྷུང་བ་བྱས། ཁོ་ཕར་ཕྱོགས་དེ་ང་འགྲན་རྩོད་པ་ཡིན་ཟེར་ཡ་རེད་མ་གཏོགས་དགྲ་བོ་ཡིན་བསམ་ངོས་འཛིན་མ་བྱས་པ་ཡིན་ན། དེ་ལྟ་བ་དེ་རིམ་པས་རིམ་པས་སླེབས་ཀྱི་རེད་བསམ། ག་འདྲ་སེ་ནུས་ཤུགས་མང་ཆེ་དེ་འདྲ་རེད་འདུག་དེ་ཚོ་སླེབས་ཡང་དེ་ང་ཚོ་དཀའ་ངལ་འཕྲད་ཡོང་བ་ཞིག་ངས་མཐོང་གི་མི་འདུག་དེ་ལྷག་པར་སྐུ་མདུན་དེ་འདྲ་དགུང་ལོ་སྐུ་མདུན་ཅིག་བཞུགས་བསྡད་པ་ཡིན་ན། དེ་ང་ཚོ་དཀའ་ངལ་འཕྲད་གི་མ་རེད་བསམ། ལགས་སོ། ད་སྐུ་ངོ་སྒེར་གྱི་མི་ཚེ་དང་འབྲེལ་ནས་ངས་བཀའ་འདྲི་ཅིག་ཞུ་ཆོག་པ་བྱས། ད་སྐུ་ངོ་འདས་པའི་ལོ་ངོ་30་ལྷག་ཙམ་ད་བོད་གཞུང་ལ་ཡ་ཞབས་ཕྱི་ཞུ་འདོད་ར། དེ་ནང་ལ་སྐུ་ངོ་ངས་དེ་བྱས་ཡིན་བསམ་སྤོབས་པ་སྐྱེ་འོས་པ་ཞིག་ག་རེ་རེད་ཞུ་ན། ལྷོད་ཡངས་བཏང་མེད། མི་ཚེ་དེ་རེད་བ། གུང་སེང་དེ་འདྲ་སུ་འགྲོ་མེད། གུང་སེང་འགྲོ་འདི་གོང་དང་ཁོ་དུས་ཚོད་ཡོད་གཟུགས་པོ་གཅིག་བཅུག་ན་དཔེ་ད། དུས་ཚོད་ཡོད་པ་ཡིན་ཚང་མ། དེ་དོན་དག་ལས་ཀ་བྱེད་པ་ཡིན། དེ་ཅིག་བལྟས་པ་ཡིན་འདྲ། ད་ནི་ག་རེ་བལྟས་པ་ཡིན་ན་ང་ཚོ་བོད་ལ་ག་རེ་ཕན་ཡག་འདུག་བོད་ལ་གནོད་ཡག་ག་ན་ང་ཚོ་དེ་སྐོར་ནས་ཉམས་མྱོང་ག་རེ་ང་ཚོ་ག་རེ་གཟབ་གཟབ་བྱེད་དགོས་ས་རེད་བསམ་བསམ་བྱེད་བ། དེ་ཚོ་དང་དེ་ནས་སོ་སོ་བྱེད་ཡག་ཐུག་ནས་ཡིན་ན། རྒྱ་མི་དང་དེ་ཚོ་རྒྱ་མི་གི་དེ་བོད་སྐོར་ལ་འགྲེལ་བཤད་མང་པོ་རྒྱག་བསྡད་ཡོད་ར། རྒྱ་མི་འགྲེལ་བཤད་རྒྱག་དེ་ཁོ་རྒྱ་ཡིག་དང་རིག་གཞུང་དང་དེ་ཚོར་བསྟུན་ནས་བཤད་ཡོང་གི་ར། དེ་ང་ཚོ་བོད་པས་ད་ཕར་ག་རེ་བཤད་དགོས་ཤེས་ཀྱི་མི་འདུག་ག་རེ་ཁོ་བཤད་ཡ་དེ་གོ་མ་མྱོང་བ་བཤད་བསྡད་ཡོད་ར། འོན་ཀྱང་འདྲ་ཆགས་པོ་འདྲ་བཤད་བསྡད་ཡོད་ར། ཁོང་ལོང་གྲོང་ནས་བཤད་མ་ཤེས་པ། ད་དེ་ཚོ་ཐོག་ལ་ང་རང་གི་ལས་བསྐུལ་བ་དེ་རྒྱ་ཡིག་དེ་ཚོ་ཡག་པོ་ཤེས་བསྡད་ཡོད་ར། དེ་བཞིན་ངས་ད་ཨ་ལས་ད་ང་མི་ཚེ་འདི་ཁ་གཏད་བཅག་ཡ་དེ་རྒྱ་མི་རེད་བ། དེ་ངས་རྒྱ་ཡིག་སྒང་ལས་ཀ་བྱེད་དགོས་འདུག་དེ་ངས་རྒྱ་གར་སླེབས་ཙང་དབྱིན་ཇི་ལ་ཇུས་གཏོགས་བཏང་མེད། ཧིན་དི་ལ་ཇུས་གཏོགས་བཏང་མེད། ད་ལྟ་ངས་ཧིན་དི་ཁ་ལག་ཆེད་མངགས་ཤེས་ཀྱི་མེད། ག་རེ་ཟེར་ན་དེ་ཚོ་ལས་ཀ་བྱེད་ཀྱི་འདུག་ཨ། ང་ལས་འགན་དེ་རྒྱ་ཡིག་རེད་ཤག་ཟེར། ང་བོད་མི་ཆ་ནས་ངའི་ལས་འགན་དེ་རྒྱ་ཡིག་ཐོག་ནས་བོད་ཁེ་ཕན་རྩོད་ཡ། རྒྱ་མི་ལ་འཐབ་ཡ། ད་འཐབ་རྩོད་པ་ཟེར་ན་འཐབ་ཟེར་ན་དགྲ་བོ་ལ་འཐབ་ཡ་རོ། རྩོད་ཟེར་ན་སོ་སོ་ཁེ་ཕན་རྩོད་ཡ་རོ། ངས་རྒྱ་ཡིག་གི་ལས་ཀ་ཐོག་ནས་ང་རང་མགོ་བུད་ཡ་བྱེད་དགོས་ཀྱི་འདུག་དེ་བོད་པར་དགོས་ཡ་རེད་ཤག་ཟེར། དེ་ང་རང་དེ་སྒང་ལ་དཀའ་ལས་རྒྱག་པ་རོ། དེ་སྒང་ལ་གྲུབ་འབྲས་ཟེར་ན་མི་འདུག་ཁོང་ད་ག་ལ་གང་སོང་བྱུང་ཡོད་རོ། རོགས་པ་ཚོ་ཨོ་ཡག་པོ་བྱུང་སོང་ཡག་པོ་བྱུང་སོང་། ང་རང་ཨོ་བྱུང་སོང་བསམ་བསམ་བྱེད་བ། དེ་འདྲ་བྱས་འདུག་ཅེས་བོད་ནང་བོད་དེ་འདྲ་ལ་ཤི་བསྡད་པ་དང་བཙོན་ཁང་དུ་བསྡད་བསྡད་པ། དེ་ཚོ་གདོང་པ་མཐོང་བ་ན་ཞེ་དྲག་ངོ་གནོང་ཞེ་དྲག་མ་དགོས་པ་བྱེད་བ། མ་འོངས་པ་སྐྱེ་བ་ཚང་མ་ཐུག་ན། ངས་དེ་བྱས་ཡོད་ད། ཁྱོད་ཚོ་ནང་བཞིན་བྱས་མེད། དེ་ཚང་དེ་ངས་བྱས་ཡོད་བསམ་བསམ་བྱེད་བ། དེ་ང་ད་ཤི་ན་འགྱོད་པ་མེད་པ་འདྲ་བོ་འདྲ་ཅིག་འདུག་ལགས་སོ། ལགས་སོ། སྐུ་ངོ་ད་མང་དྲགས་ཐ་མ་ཐ་མ་བཀའ་འདྲི་ཞུ་ཡ་ལ་སྐུ་ངོ། ད་བོད་དོན་བོད་གཞུང་གི་ད་གཞུང་ཞབས་གཙོས་པའི་བོད་དོན་འཐབ་རྩོད་དང་བོད་དོན་དུ་ཕྱག་ལས་ནི་མང་པོ་བྱོས་ར། ཁོ་ཚོ་ལ་ཡ་སྐུ་ངོ་ཅིག་བསླབ་བྱ་མ་སོང་ནས་གསུངས་ཡིན་ན་ག་རེ་བྱས་ནས་ཡག་པོ་བསམ་གི་འདུག་སྤྱིར་བཏང་བོད་གཞུང་ལས་བྱེད་ཟེར་ང་ཚོ་ང་བོད་ནས་ཡོང་བ་རོ། ངས་ཤེས་ཀྱི་ཡོད་ར། བོད་ནང་བོད་མི་གི་དཔེ་ད་བཙན་བྱོལ་ནང་བོད་པ་ཡོད་རེད། བོད་གཞུང་ཡོད་རེད། སྐུ་མདུན་ཡོད་རེད། བོད་གཞུང་ཡོད་རེད། ཁོ་ཚོ་ཅིག་བྱེད་ཀྱི་རེད་བསམ་ནས་དཔེ་ད་ག་རེ་ཡང་དམའ་ས་ཆ་སྒུག་ཟེར་བ་འདྲ་བོ་ཅིག་འདུག་ཨ། དཔེ་ད་ཆུ་སྒུག་བསྡད་པ་ནང་བཞིན་སྒུག་བསྡད་ཡོད་རོ། རེ་བ་རྒྱག་བསྡད་ཡོད་རེད། ཚང་མ་ཡོང་བ་དཔེ་མི་མང་པོ་ཤི་འགྲོ་རེད། ཤི་འགྲོ་གི་དུས་ཚོད་དེ་རང་ལུས་མེ་སྲེག་བཏང་གི་དུས་ཚོད་དེ་ཁ་ཆེམས་བཞག་ཡ་དེ། བཙན་བྱོལ་བོད་མི་ཅིག་བྱས་ཡོང་རེད་བསམ་བསྡད་ཡོད་རོ། དེ་ཡང་རེ་བ་རྒྱག་དེ་ར་བོད་གཞུང་ལས་བྱེད་ཡིན་ན་བོད་མི་རེ་ཟེར་ཀྱང་བོད་གཞུང་ཟེར་དུས་བོད་གཞུང་ཆ་ཤས་ཁྱོད་རང་རོ། རོ། དེ་བཞིན་བོད་ནང་བོད་མི་ས་ཡ་མང་པོ་དང་ཤི་བོ་དང་དེ་ཚོ་ཚང་མ་གི་རེ་བ་ཡིན་ན་འདྲ་འགན་ཡིན་ན་འདྲ་དེ་ཚོ་ཚང་མ་སོ་སོ་གང་ཁུར་དུ་ཡོད་རོ། བོད་གཞུང་ལས། དེ་བཞིན་སོ་སོ་ག་རེ་རེ་བོད་ནང་མི་མང་པོ་ཤི་ཚར་རེད། བཙན་ཁང་དེ་དེ་ང་ཚོ་མཐའ་དྲུག་ཡིན་ཟེར། འཛིན་ར་གཅིག་ནང་འཛིན་མཁན། ཁོ་ཚོ་ཁ་ཤས་ཤི་ཚར་རེད། ཁ་ཤས་བཟུང་ཚར་རེད། རྨས་ཚར་རེད། ང་ལྷག་དུ་རེད། ངས་མུ་མཐུད་དུ་ཁོ་ཚོ་ང་ཚོ་སྔོན་མ་སྤྱི་པ་གི་དམ་བཅའ་ཡིན་པ། ཁོ་ཚོ་དམ་བཅའ་མ་འགྲུབ་གོང་དུ་གྲོངས་པ་རེད་བ། ང་ལྷག་འདུག་ར། དེ་མཇུག་སྐྱོང་བ་ཡིན་བསམ་བསམ་རེད་བ། དེ་འདྲའི་བསམ་བློ་ཁུར་ནས་ལས་ཀ་བྱས་པ་ཡིན་ན་ཏན་ཏན་བྱེད་ཐུབ་ཀྱི་རེད། དེ་འདྲ་མིན་པ་ནི་ལྟོ་གོས་རང་བཙལ་ཡག་དེ་འདྲ་ཡིན་དངོས་གནས་དྲང་གནས་ཅིག་གཞུང་ལ་མ་བལྟས་པ་བྱས། ཐབས་ཤེས་ལྟོ་གོས་བཙལ་ས་མང་པོ་ཡོད་རོ། དེ་འདྲ་བྱས་ནས་ག་རེ་རེད་ཟེར་ན་དེ་གོ་སྐབས་དེ་འདོད་པ་ཡོད་མཁན་མི། མི་རིགས་དོན་དག་ལས་ཀ་བྱེད་ཀྱི་དུས་ཚོད་སྤྲད། སོ་སོ་དེ་ལ་ལས་ཀ་བྱེད་ཡ་ནི་དེ་དངོས་གནས་དྲང་གནས་མི་ཚེ་ང་དེ་ནི་ངས་ང་རང་སྤུ་གུ་ཚོ་བཤད་ཡོད། འཛམ་བུ་གླིང་ཐོག་པཱ་ལགས་ང་འདྲ་ཡིན་ན་ལས་ཀ་ཞིག་བཏང་རྗེས་བོད་གཞུང་ལས་ཀ་ལྷག་ཙང་ངས་ལས་ཀ་ཡག་པ་མཐོང་མི་འདུག་སོ་སོའི་མི་རིགས་སོ་སོའི་རྒྱལ་ཁབ་སོ་སོའི་སྤུན་ཟླར་ཞབས་ཕྱི་བྱེད། སོ་སོ་ལྟོ་གོས་བ་ཞག་ཏུ་ཞོར་དུ་འགྲོ་འགྲོ་བ་ཁོ་རོ། རོ། ད་འཇིག་རྟེན་ཁམས་དེ་ལྷག་ས་ད་ག་རེ་ནི་ཆོས་པ་ཡིན་ན་ཆོས་བྱེད་རོ། རོ། ཨོ་དེ་བཞིན་དེ་དོན་འགྲུབ་བསམ་བློ་བཏང་ནས་ལས་ཀ་བྱེད་ཐུབ་ན། མི་ཚེ་དེ་དོན་དང་ལྡན་པ་ཆགས་ཀྱི་རེད་བསམ། སྐུ་ངོ་སྤྱི་ཟླ་9་པའི་ཚེས་23་ལ་ཡ་ད་བོད་གཞུང་གི་ལས་གནས་ནས་དངོས་སུ་བགྲེས་ཡོལ་ཕེབས་ཡིན་ཟེར་ར་གོ། དེ་འདྲ་སོང་ཙང་སྐུ་ངོ་ད་བགྲེས་ཡོལ་ཕེབས་རེད་ཟེར་དུས་ཙམ་པ་ཁ་སང་ཡང་དགའ་སྐྱོ་གི་ཚོར་སྣང་མང་པོ་བྱུང་ཡོད་ད། སྐུ་ངོ་ད་དེ་འདྲ་བསམ་བློ་བཏང་དུས་ཙམ་པ་ཚོར་བ་ག་འདྲ་འདྲ་བྱུང་ཡོད་ད། ཚོར་བ་ཟེར་ན་དེ་མི་ཚེ་དེ་འདྲ་དེ་འདྲ་འདྲ་ཞིག་རེད་ད། ཁོང་ལྟར་ཁོ་ལས་ཀ་བྱེད་ཡ་བྱེད་བ། གཞུང་དང་འདི་ཚོ་བྱེད་དགོས་མ་རེད་དེ། འོན་ཀྱང་བོད་མི་རིགས་ཞབས་ཕྱི་ཞུ་ཡ་དང་ལས་ཀ་བྱེད་ཡ་དེ་མུ་མཐུད་དུ་བྱེད་ཡ་ཡོད་རེད་བ། དེ་ནས་གཞུང་གི་དེ་རྒན་ཕོགས་ནོར་རེད། ལྟོ་གོས་ལ་ནི་དཀའ་ངལ་མི་འདུག་ལྟོ་གོས་དཀའ་ངལ་མེད། ལས་ཀ་བྱེད། སོ་སོ་འདོད་པ་ཡོད་པ་ལས་ཀ་བྱེད་ཐུབ་ན་དེ་ནི་ཁྱད་པར་ཞེ་དྲག་ཞེ་དྲག་སུ་མཐོང་གི་མི་འདུག་དེ་བཞིན་དེ་མུ་མཐུད་དེ་ང་རང་བྱེད་ཐུབ་ཡ། ད་གཙོ་ཆེ་ག་རེ་རེད་ཟེར་ན་ང་རང་དབྱིན་ཇི་ཤེས་ཀྱི་ཡོད་མ་རེད་དེ། དྲ་རྒྱ་འདྲ་དེ་འདྲ་ཀམ་པུ་ཊར་འདྲ་དེ་འདྲ་འཕྲོ་བརླག་འདྲ་ཆགས་དེ་འདྲ་རེད་བ། ཡིན་ན་གཞུང་ལས་ཁུངས་ནང་ཡོད་ན་མི་ལམ་སང་རོགས་པ་བཙལ་ཤེས་པ་རེད་བ། ད་སོ་སོ་རྒན་འགྲོ་སོ་སོ་ཐབས་ཤེས་བྱེད་དགོས་རེད་བ། དེ་ཚོ་དུ་ལ་སང་ཉིན་དཀའ་ངལ་འཕྲད་མེད་འགྲོ་འདྲ་བསམ་བསམ་དེ་འདྲ་འདྲ་འདུག་ལགས་སོ། སྐུ་ངོ་ད་བགྲེས་ཡོལ་ཕེབས་ཚར་རྗེས་ལ་ཡ་སྐུ་ངོ་གིས་དཔེ་དེབ་རུ་དེ་འདྲའི་ཅིག་བྲིས་འདོད་སོང་ད་དཔེ་དེབ། རེད། ངོ་མ་དེ་འདྲ་བྱས་སོང་། ལོ་རྒྱུས་ག་རེ་ག་རེ་ཡིན་ནམ། དེ་རེད་དེ། ངས་ཡང་འདྲི་བསམ་བློ་བཏང་རེད། སྤྱིར་བཏང་བོད་ནང་ལ་དེ་རྒྱ་ཡིག་མ་གཏོགས་བོད་ཡིག་ལྷག་བཅུག་གི་མི་འདུག་བ། ད་མ་འོངས་པ་ད་མུ་མཐུད་དུ་འདི་འདྲ་བོད་འདྲེ་དང་ལྷག་སོང་བ་ཡིན་ན། སྤུ་གུ་ཚོ་འདོད་པ་ཡོད་རུང་མེད་རུང་ཁོ་རྒྱ་ཡིག་ཡག་པོ་ཡོད་པ་བྱས། དེ་ནས་བོད་ཡིག་མ་ཤེས་དེ་འདྲ་དཀའ་ངལ་འཕྲད་ཡ་ཡིན་ན། དེ་ནས་ཁོ་ཚོ་རྒྱ་ཡིག་ནང་ལ་དེ་རྒྱ་མི་གི་ལོ་རྒྱུས་ལྟ་དེ་ཚོ་ལྟ་ནས་དེ་ནས་སོ་སོ་བོད་ངོས་འཛིན་བྱས་པ་ཡིན་ན་ནོར་གི་རེད་བ། སྐྱོ་གི་རེད་བ། སྐྱོ་སྐྱོ་ནང་ལ་འབྱུང་འགྲོ་གི་རེད་བ། དེ་བཞིན་བོད་མི་གི་སོ་སོ་གི་ལོ་རྒྱུས་དང་དེ་ཚོ་བྲིས་ཡ་དེ་གལ་ཆེན་པོ་རེད་ཤག་རྒྱ་ཡིག་ཐོག་ལ། ད་ང་དེ་མཐུན་རྐྱེན་དེ་ཡོད་རེད། ག་རེ་ཟེར་ང་རང་ལོ་རྒྱུས་ལ་དོ་སྣང་ཡོད་རེད། ནམ་རྒྱུན་ནས་དོ་སྣང་ཞུ་ཆོག་ཡོད། བཙན་བྱོལ་ནས་ཡོང་བ་རེད། ཆབ་སྲིད་དང་དེ་ཚོ་འགྲོ་སྟངས་ནི་ག་ལ་གང་འཚམ་འགོ་ཚུགས་ཡོད་རེད། དེ་བཞིན་དེ་ཚོ་ཕར་ཅིག་བསྟན་ཐུབ་ན་ཡག་པོ་འདུག་བསམ། ངས་དེ་ད་ལྟ་ནས་ན་དེ་ང་མི་འབོར་སྐོར་ལོ་རྒྱུས་ད་ཉི་མ་ཁ་ཤས་ཅིག་འདོན་གི་ཡོད། བོད་ཀྱི་མི་འབོར་སྐོར་ལོ་རྒྱུས་ཅིག་བྲིས་ཚར་བ་ཡིན། གཉའ་ཁྲི་བཙན་པོ་ནས་འགོ་བཙུགས་རེད། ལགས། གཉའ་ཁྲི་བཙན་པོ། གཉའ་ཁྲི་བཙན་པོ་སྔོན་གཉའ་ཁྲི་བཙན་པོ་བཙན་པོ་སྐབས་སུ་ནས་བཟུང་ནས་ཡོད་ར། དགའ་ལྡན་ཕོ་བྲང་པ། ད་ལྟ་བ། ལགས་སོ། ད་ལྟ་བ་དེ་ཡང་དེ་ཆོལ་ཁ་གསུམ་ཚང་མ། ངོ་མ་ང་ཚོ་མང་པོ་བྲིས་འདུག་དེ་བོད་རང་སྐྱོང་ལྗོངས་ཡིག་ཆ་དེ་ཡོད་དེ་དེ་གཅིག་པོ་བྲིས་བསྡད་འདུག་དེ་ཡང་ང་ཚོ་དེ་བོད་ཆོལ་ཁ་གསུམ་ཡིན་ཟེར་འོང་། དོན་དངོས་པོ་ཐོག་བཤད་དུས་ས་ཆ་གཅིག་གཅིག་པོ་བཤད་བསྡད་འདུག་ང་ཚོ་སྤྱི་བཏང་དབུས་གཙང་དེ་ཆབ་སྲིད་དཔལ་འབྱོར་རིག་གཞུང་ལྟེ་གནས་རེད་བ། འོན་ཀྱང་དེ་མིན་ཚོ་ལྷག་འགྲོ་གི་དེ་ཡང་དེ་ཚོ་མ་ལྷག་ངས་གཙོ་ཆེ་མཐའ་ཁུལ་དང་དེ་ཚོ་གཙོ་ཆེ་ཤོས་བྱས་ནས། ལོ་རྒྱུས་དེ། སོ་སོ་བོད་པའི་ལོ་རྒྱུས་དེ་རྒྱ་མིའི་འགྲེལ་བཤད་དང་ཚུར་ལུགས་འགྲེལ་བཤད་མིན་པ་སོ་སོ་ངོས་འཛིན་དེ་བསྐྱར་གསོ་བྱེད་ཡ། དེ་འདྲ་གང་ཚར་ཡ་ག་དུས་ཚར་ཡོད་ནོ། ཚར་ཡིན་ད་པར་བསྡད་ཡོད། ལགས་སོ། ཕལ་ཆེར་ད་ཉི་མ་10-15་ནང་ཚར་འགྲོ་ས་རེད། པར་ཡོང་ས་རེད། དེ་ནི་ཕུལ་ཆེ་བ་བྱས་ང་ཚོ་དེ་སྲིད་བྱུས་ཉམས་ཞིབ་ཁང་གི་དོན་གི་རེད། ལགས་སོ། དེ་ནི་དེ་རྗེས་མ་ལ་དེ་མངའ་རིས་སྐོར་གསུམ་ཡོད་རེད། སྔོན་མ་ང་ཐའེ་ཝན་ནང་དགེ་རྒན་བྱས་བསྡད་པ་ཡིན་པ། ད་དགེ་རྒན་ཟེར་ང་དོན་གཅོད་རེད་བ། དོན་གཅོད་ཡིན་དུས་སློབ་གྲྭ་ནང་དགེ་རྒན་བྱས། གཟའ་པ་སངས་གཉིས་པོ། གཟའ་ལྷག་པ་གཉིས་པོ་ཆུ་ཚོད་གསུམ་རེ་ཁྲིད་བསྡད་པ་སློབ་ཁྲིད། སློབ་ཁྲིད་བྱས་དུས་ཁར་པེ་ཤག་ཡོད་རེད། དེ་པེ་ཤག་དེ་ང་ཚོ་ལས་ཁུངས་ཀྱི་རྒྱ་མོ་ཅིག་གླ་ཡོད་རེད་བ། དེ་གླ་ཆ་ཕྱེད་ཀ་འདང་འགྲོ་གི་རེད་ད། ལགས་སོ། དེ་གླ་ཆ་རག་གི་རེད། དེ་ཡོང་དེ་ང་ཁྲིད་ནས་ལོ་གསུམ་བཞི་ཅིག་དགེ་རྒན་བྱས་བསྡད་པ་ཡིན་པ། མ་རེད་མ་རེད། བོད་ཀྱི་ལོ་རྒྱུས་དང་རིག་གཞུང་། དེ་དུས་དེ་སེམས་དེ་མངའ་རིས་སྐོར་གསུམ་བར་དབུས་གཙང་རུ་བཞི་བཤད་པ་རེད་བ། ཁོ་ཚོ་དེ་བཤད་གི་འདུག་དེ་མངའ་རིས་སྐོར་གསུམ་ཟེར་ནས། ད་ལྟ་རྒྱ་མིའི་མི་འབོར་ཞིབ་འཇུག་ལྟེ་བ་ནང་མི་ཁྲི་བདུན་བརྒྱད་མ་གཏོགས་མི་འདུག་ཅེས་ཁམས་དང་མདོ་སྨད་ས་ཡི་རྫོང་གཅིག་མི་འབོར་མ་གཏོགས་མི་འདུག་ག་རེ་བྱས་ནས་མངའ་རིས་སྐོར་གསུམ་དབུས་གཙང་རུ་བཞི་མདོ་ཁམས་སྒང་དྲུག་ཟེར་ནས་དེ་མཉམ་དུ་ལྗིད་ཁོག་གཅིག་པ་བཞག་བསྡད་པ་རེད། ང་ལན་རྒྱག་ཡ་སུ་མི་འདུག་བ། དེ་ཕར་ལན་སྐྱེལ་གི་ཅང་དེ་ཞིབ་འཇུག་བྱས་ན་མངའ་རིས་སྐོར་གསུམ་ཟེར་དཔེ་ཆེན་པོ་རེད་འདུག་བ། ད་ངས་བསམ་བློ་བཏང་ང་ལོ་རྒྱུས་དོ་སྣང་ཡོད་མཁན་མི་རེད། ངས་འགོ་ཚུགས་མེད་དུས་བོད་པའི་མི་95%ཡག་ཐག་ཤེས་གི་མ་རེད་བསམ་འདུག་དེ་བཞིན་དེ་དེ་སྐོར་ལ་དེ་ཅིག་བྲི་དགོས་ཡ་དེ་གལ་ཆེན་པོ། ད་ང་ཚོ་སྲོང་བཙན་སྒམ་པོ་སྐྱེས་མིན་དུ་གླེང་བ་རེད། ག་ནས་སྐྱེས་པ་རེད། སྤུ་གུ་ག་ནས་འཁྲུངས་པ་རེད་ཟེར་དུས་སུ་ཞིབ་འཇུག་བྱེད་དེ་རེད། དེ་གལ་ཆེན་པོ་འདུག་བསམ་ནས་ངས་དེ་སྒང་ལ་ཞིབ་འཇུག་བྱས་པ་ཡིན་པ། ད་དེ་སྒང་ལ་ཞིབ་འཇུག་བྱས་ནས་མར་འགྲོ་གིན་འགྲོ་ལ་མང་རུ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 ་འགྲོ་གིན་འདུག་ད་ལྟ་བར་ལ་ད་དཔེ་དེ་དཔེ་ད་ག་ཚོད་ཆགས་ཡོད་གང་ཞིག་དགོངས་དག་ལོ་ལྔ་དྲུག་ཆགས་སོང་། དེ་གི་པར་ཅིག་མཇུག་རྫོགས་ཡ་ཡིན། དེ་གང་ལོ་ལྔ་དྲུག་ཙམ་ཉམས་ཞིབ་བྱས་འདི་རེད། བྱས་ཚར། བྲིས་ཚར། ད་ཕལ་ཆེར་བྲིས་ཚར། ད་ཡང་ཡང་སེ་ཡང་སེ་རེད་མ་གཏོགས་ཡིག་ཆ་འབྲི་ཡ་དང་ནང་འབྲི་ཡ་དུ་ཚར་བ་ཡིན། ལ། ཤོག་གྲངས། ཨོ་སྟོང་ཕྲག་ཁ་ཤས་མེད་འགྲོ། ལ་དྭགས་གཅིག་པོ་ཡིན་ན་ཤོག་ངོས་300 400་འདུག་བ། ང་དེ་དཔེར་ན་ནི་ཅིག་ལི་ཡུལ། ལ་དྭགས། གུ་གེ། སྤུ་རང་། ཟངས་དཀར། བྲུ་ཤ། སྦལ་ཏི། ཅི་སྟེ། ད་ལྟ་སྐྱིད་རོང་ར་སྔོན་མ་གུང་ཐང་། དེ་གློ་སྨོན་ཐང་དེ་ཚོ་ཚང་མ་རྒྱལ་རབས་རེ་རེ་རྒྱལ་རབས་ཚང་མ་བྲི་དགོས་འདུག་དེ་ཚོ་ཚང་མ་སོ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 ་རྒྱལ་རབས་རེད་འདུག་དེ་ཚོ་ཚང་མ་བྲིས་ནས་མང་པོ་ཞིག་ཆགས་འགྲོ་གི་འདུག་དེ་ཚོ་ད་བྲིས་ཚར་བ་ཡིན་ཕལ་ཆེར། དེ་ཚོ་བྲིས་ཚར་ཡིན་ན་བོད་མི་ཞིག་ཡིན་པའི་ཆ་ནས། ཅིག་སྟོད་མངའ་རིས་དང་དེ་ཚོ་ལོ་རྒྱུས་དང་ལྷག་པར་བཙན་པོ་བརྒྱུད་པ། ང་ཁ་ཚོ་བཙན་པོ་བརྒྱུད་པ་ཚོགས་འདུ་ཚུགས་དགོས་ཡ་དེ་ནས་སླེབས་པ་རེད། དེ་ཚོ་དོན་ལ་རྦད་དེ་ཡག་པོ་བྱུང་ས་རེད། དེ་ནས་གཉིས་པ་དེ་ག་རེ་ཟེར་ན་དེ་བོད་ཀྱི་ཁྲིམས་ཅིག་ཡོད། བོད་ཀྱི་ཁྲིམས་དེ་དངོས་གནས་བྱས་ན་ཐུན་མོང་མ་ཡིན་པ་ཞིག་རེད། སོ་སོ་གི་ལུང་པ་དང་བ་བྱེད་བ། སོ་སོ་ལྟ་གྲུབ་དང་གཞི་བཟུང་བསྡད་བ། འོན་ཀྱང་རྒྱ་མི་གིས་བོད་པའི་ཁྲིམས་ལ་ཆོག་ཤེས་ཞེ་པོ་བྱས་ནས་བ། མི་གཅིག་སྟོང་འཇལ་ཡ་ལ་རྦད་དེ་གྲུམ་བུ་གཅིག་རིན་པ་རེད་ཟེར་འདྲ་མི་འདྲ་བཤད་བསྡད་ཡ་བྱེད་བ། གཏམ་དཔེ་དེ་ཁྲིམས་ཡིག་ཡིན་པ་འདྲ་བོ་བཟོ་ནས་ཆོག་ཤེས་བྱས་ནས། ཅིག་ཁྲིམས་ལ་ཞེ་དྲག་བཤད་མ་ཕོད་པ་དེ་ནི་པ་ར་ཉག་ནས་སེ་རེ་པ་ཉག་འདྲ་བོ་འདྲ་བྱེད་ཡ་རེད་ཟེར་ཡ་འདྲ། དེ་ཚོ་ཚང་མ་གི་བོད་པའི་རྒྱབ་ལོགས་ལ་ཁོ་ཚོ་རིག་གཞུང་དང་ལྟ་གྲུབ་དང་དེ་ཚོ་འདུག་བ། འོན་ཀྱང་རྒྱ་མི་དེ་འགྲེལ་བཤད་དེ་མང་པོ་ཞིག་རྒྱག་དེ་ཡོད། ངས་ངོ་མ་ཁྲིམས་སྐོར་ལ་དེ་དཔྱད་རྩོམ་ཅིག་ཁོ་ཚོ་དེ་བོད་རིག་པ་གི་དོན་དུ་ཚོགས་འདུ་ཞིབ་འཇུག་གི་ནང་ལ་དཔྱད་རྩོམ་བྲིས་ཤིག་ངས་བྲིས་པ་ཡིན་པ། དེ་ཡང་དེ་ཚོ་བྲི་མཁན་ཞེ་དྲག་སུ་མི་འདུག་ཟེར་གི་འདུག་བ། དེ་རྗེས་ནས་དེ་ཅེག་གི་ནས་ཅེག་གི་དེ་ཁྲིམས་ཀྱི་སློབ་གྲྭ་ཅིག་འདུག་ཁོ་ཚོ་བོད་ཀྱི་ཁྲིམས་སྐོར་ལ་དྲ་རྒྱ་སྒང་ལ་ཁྲིམས་ཞིབ་འཇུག་བྱེད་མཁན་བཙལ་བ་ཡིན། ང་དེ་མ་གཏོགས་མཐོང་མ་སོང་། ང་བཤད་རོགས་གྱིས་ཟེར་གི་ཁྲིམས། ངས་དེ་རྒྱ་སྐད་བོད་སྐད་མ་གཏོགས་ཤེས་གི་མི་ཟེར། དེ་རྒྱ་སྐད་རྒྱག་ཁོ་ཚོ་རྒྱུས་དེ་འདྲ་བྱས་ནས་བཤད་པར་དེ་གི་ཁོ་ཚོ་དོ་སྣང་འདུག་ང་ཚོ་བོད་དེ་ཐུན་མོང་མ་ཡིན་དེ་ཚོ་དེ་ཡང་ཁྲིམས་སྐོར་ལ། ང་ཚོ་བོད་ཀྱི་ཁྲིམས་དེ་དངོས་གནས་ཁྲིམས་དེ་དངོས་གནས་ཁྲིམས་ཡག་པོ་དེ་རེད་འདུག་འོན་ཀྱང་སོ་སོ་གིས་བཤད་མ་ཐུབ་པ་ཡིན་ན་རྦད་མི་རྒྱ་མི་དེ་དྲིལ་བསྒྲགས་བྱས་པ་ནང་བཞིན་བྱས་ནས་ཅིག་སྡུག་ཅག་འདྲ་ཞིག་མཐོང་གི་འདུག་དེ་ང་ཚོ་བོད་པ་ཁ་ཅིག་ད་དེ་ཁོ་ཚོ་དཔེ་དཔེ་སྡུག་ཅག་ཡོད་ཟེར་ནས་བཤད་ཡ་འདུག་ཁྲིམས་དེ་ཚུར་རེ་དགོངས་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་10་རེད། དེ་གཙོ་ཆེ་དེ་རེད། དེ་ཁྲིམས་ཀྱི་ལྟ་གྲུབ་བཞི་རེད་བ། དེ་ནས་དངོས་གནས་དེ་ལ་གཞི་བཞག་དེ་ཁྲིམས་དངོས་གནས་དེ་བཟོ་དགོས་རེད་བ། ཕ་མ་ལ་བརྩི་དགོས། ཕ་མ་ལ་ག་འདྲ་བརྩི་དགོས། དེ་ཁྲིམས་རེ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 ་རྒྱག་དགོས་རེད་བ། ད་དེ་ཚོ་སྐོར་ལ་ཞིབ་ཚགས་པོ་མ་སླེབས་དེ་ནི་ཚང་མ་བོད་ཀྱི་རིག་གཞུང་སྒང་སླེབས་ཡོང་འདུག་ད་དེ་ཚོ་དེ་ཁྲིམས་དེ་མི་འདུག་དེ་གི་དེ་སྐོར་ལ་ད་ཡིག་ཆ་དེ་མང་པོ་བསགས་ཡོད། དེ་སྐོར་ལ་དེ་ཅིག་བྲིས་ཡིན། དེ་ནས་ང་ཚོ་དེ་རྩིས་ཅིག་ཡོད། སྐར་རྩིས། སྐར་རྩིས་ནག་རྩིས། ད་ནག་རྩིས་དེ་མ་རེད། ནག་རྩིས་དེ་མོ་རྒྱག་ཡ་དང་དེ་ཚོ་རེད། ད་དེ་ཚོ་དེ་རྒྱ་མི་རང་རེད་འདུག་མང་ཆེ་ཞིག་ལོ་རེ་པ་ཁ་པ་ཁ་ཟེར་ནས་རྒྱ་སྐད་རེད་བ། ད་དེ་ཚོ་འོན་ཀྱང་དེ་སྐར་རྩིས་དང་དེ་ཚོ་རྩིས་དེ་བོད་ཀྱི་ལོ་རྒྱུས་ཐོག་སྔ་མོ་ནས་འདུག་བ། དེ་སོ་སོ་སོ་རིག་གཞུང་འདུག་དཔེར་ན་ལོ་ཐོ་ཨང་དང་པོ་ང་ཚོ་རབ་བྱུང་དང་པོ་ནས་ཐོན་པ་རེད། 1226་ཡིན་སོང་ཟེར་དེ་དུས་ནས་ཐོན་པ་རེད། རྒྱ་མི་དེ་ལོ་ཐོ་རྗེས་རྗེས་ནས་ཐོན་པ་རེད། འོན་ཀྱང་ད་ལྟ་ཁ་ཤས་ཅིག་འགྲེལ་བཤད་བརྒྱབ་སྟེ་བོད་ཀྱི་ལོ་ཐོ་དེ་རྒྱ་མིའི་ས་ཆ་ནས་སླེབས་པ་རེད་འདུག་འདུག་རེད་བཤད་མཁན་མང་པོ་ཡོད་རེད། དེ་ནས་ང་ཚོ་ཆོས་དད་པ་བྱས་ནས་བོད་ནང་ལ་ཡོད་དེ་ཚང་མ་རྒྱ་བཟའ་ཀོང་ཇོ་སྒང་ལ་རྒྱག་ཡོང་གི་འདུག་ད་དེ་ཆོས་དད་པ་བྱས་ནས། ད་དེ་ཚོ་དེ་དད་པ་བྱེད་ཡ་དེ་ཚོ་རེད། འོན་ཀྱང་ད་ང་ཚོ་སོ་སོ་མི་རིགས་ཀྱི་ལོ་རྒྱུས་དེ་གསར་བ་བྱེད་ཡ་བཟོ་དགོས་ན་དེ་ཚོ་ཞིབ་ཚགས་པོ་བང་སྒྲིག་ཡ་གལ་ཆེན་པོ་འདུག་དེ་བཞིན་བོད་ཀྱི་ཁྲིམས་སྐོར་ལ་དེ་ཅིག་བྲི་ཡ་ཡིན། དེ་ནས་ལོ་ཐོ་སྐོར་ལ་དེ་ཅིག་བྲི་ཡ་དེ་ཅིག་བྲི་ཐུབ་ཡ། ད་ཡིག་ཆ་ག་ལ་གང་བསགས་ཡོད། དེ་ནས་དེ་ཚང་དེ་ནས་བོད་ཀྱི་དམག་མིའི་སྐོར་ལ་ཡོད། དམག་མི་དེ་རྒྱལ་ཁབ་ཅིག་བདག་དབང་ཡོད་པ་ཚོད་འཛིན་བྱེད་རོགས། ཅིག་སྔོན་མ་འདི་བཤད་དུ་བོད་པའི་དམག་མི་དེ་ཚོ་སྐོར་ལ་བྱེད་རོགས། ཨ་ཙི་དེ་དམག་མི་རྒན་པ་ཚོ་གི་དེ་ཁ་ཤས་ཐོན་འདུག་བ། དེ་ཚོ་སྤུས་དག་པོ་ཞིག་ཐོན་བྱས་ཏེ་ང་ཚོ་དེ་དང་བླངས་དང་བསུ་ཟེར་འདུག་བ། དང་བསུ་ཚུགས་པ་ཟུར་པ་གི་ཚོགས་པ་དེ་དེ་ཁ་ཤས་ཐོན་ཡོད་རེད། དེ་རེད་མ་གཏོགས་དེ་མིན་ང་ཚོ་དམག་མི་དེ་ཉུང་ཉུང་རེད། དེ་སྔོན་མ་ང་ཚོ་དེ་མདའ་དཔོན་རེད། རུ་དཔོན་རོགས་ཅིག་བརྒྱ་དཔོན་རོགས་ཅིག་ད་ཀུན་གྱིས་ང་དེ་མིང་བརྗེད་འགྲོ། ཁོ་ཅིག་ཡོད་རེད། སྔོན་མ་སྔོན་མ་ལོ་རབས་80་ནང་ལ་དེ་ཅིག་བྲིས་ཡོད་རེད། དེ་འདྲ་རེད་མ་གཏོགས་དམག་མི་སྐོར་ལ་བྲིས་ཡ་དེ་ཉུང་ཉུང་རེད་ཤག་ཕྱི་རྒྱལ་ནས་ཁ་ཤས་ཀྱིས་པར་དང་དེ་ཚོ་དེ་བྱེད་ཀྱི་འདུག་དང་བོད་པའི་དམག་མི་དངོས་གནས་ངོ་བོ་དེ་ཚོ་ག་འདྲ་རེད། འགྲོ་སྟངས་ག་འདྲ་རེད། དེ་ཚོ་ཐོག་ལ་འགྲེལ་བཤད་ཉུང་ཉུང་རེད་འདུག་དེ་བཞིན་དམག་མི་སྐོར་ལ་དེ་འདྲ་ཞིག་བྲི་ཐུབ་ན་བསམ་འདུག་ད་དེ་སོང་དེ་བྲི་ཐུབ་པ་ཡིན་ན་དེ་ང་ལོ་70་ནང་འདྲེས་འགྲོ་ས་རེད། དེ་ནས་རྒས་ཚར་དེ་ཀླད་པ་ཐང་ཐང་ཡོད་མེད་གང་ཞིག་ག་ཚོད་བྲི་ཐུབ་ཡོད་མེད། དེ་ནས་དེ་དུ་ཀླད་པ་ཐང་ཐང་ཐང་འདུག་ན། ངས་ཡང་དེ་བོད་མི་རིགས་དགོས་ཡ་ལས་ཀ་བྱེད་ཡ་དེ་དཔེ་མང་པོ་འདུག་ལགས་སོ། དེ་ག་ལེ་བྱེད་ཡ་ཡིན། ལགས་སོ། སྐུ་ངོ་ད་དུས་ཚོད་རྐྱེན་པས་དེ་ནས་མཇུག་སྒྲིལ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། སྐུ་ངོ་ང་ཚོ་ལ་ཡ་དམིགས་བསལ་དུས་ཚོད་གནང་བྱས་རྒྱ་ནག་སྐོར་རེད། བོད་ཀྱི་གནས་སྟངས་རེད། སྐུ་ངོ་སྒེར་གྱི་མི་ཚེའི་འགྲུལ་བཞུད་རེད། ཆ་ཚང་ལ་ངོ་སྤྲོད་ཞིབ་ཕྲ་ཞིབ་ཕྲ་བ་གནང་། སྙིང་ཐག་པ་ཐུགས་རྗེ་ཆེ་སྐུ་ངོ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་སྐུ་ངོ། ལགས་སོ།